སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ད་སེམས་པ་བཟང་པོ་སེམས་མཆོག་ཏུ་གྱུར་པ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བའི་ཕྱིར་དུ། ཨ་ནི་བསམ་པ། གཞན་དོན་ལ་བསམ་པ། རེད་བ། ཨ་ནི་གཞན་ལ་གཅེས་པར་འཛིན་པ། གཞན་ལ་གུས་ཞབས་བྱེད་པ། ཨ་ནི་གཞན་ལ་གང་ཐུབ་ཅི་ཐུབ་ཀྱི་ཕན་བདེ་རྒྱ་ཆེན་པོ་སྒྲུབ་པའི་གི་བསམ་བློ་འདི་རྒྱུད་ལ་སྐྱེ་བར་ཤོག་ཅིག་དེའི་ཕྱིར་དུ་ད་སྤྱོད་འཇུག་ནས་གསུངས་པའི་ད་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ་འདི་གང་ཐུབ་ཅི་ཐུབ་བསླབ་ཀྱི་ཡིན་བསམ་པའི་ཐོག་ནས་ཀུན་སློང་ཅིག་བཅོས་རོགས་གནང་། དེ་ལྟར་བསླབ་པ་དེ་ཡང་སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་དེ་དག་གིས་ག་འདྲས་ཅིག་བསླབས་སོང་། དེ་འདྲས་ཅིག་བསླབ་པའི་གི་ཆེད་དུ། དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་དགོངས་པ་བཞེས་གནང་། ད་ང་ཚོ་ཚད་མེད་བཞི། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་བ་དེ་ལ་ཨ་ནི་ཚད་མེད་བཞི་དེ་ཡག་པོ་ཅིག་ད་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ད་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་། དང་པོ་བྱམས་པ་ཚད་མེད། དེ་ནི་གཉིས་པ་དེ་སྙིང་རྗེ་ཚད་མེད། གསུམ་པ་དེ་དགའ་བ་ཚད་མེད། བཞི་པ་དེ་བཏང་སྙོམས་ཚད་མེད་ཡིན་པ་རེད། ད་དང་པོ་ང་རང་ཚོ་ད་བྱམས་པ་ཚད་མེད་ཅིག་སྒོམ་གྱི་ཡིན་ད། ད་བྱམས་པ་ཚད་མེད་སྒོམ་པའི་སྐབས་ལ་ཨ་ནི་ད་ལྟ་ཚིག་དང་པོ་དེ་དགོངས་པ་བཞེས་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་དགོངས་པ་ཅིག་བྱས། སེམས་ཅན་ཐམས་ཅད་གསུངས་པའི་སྐབས་ལ་དགྲ་གཉེན་བར་མ་གསུམ་དབྱེ་བ་མ་ཕྱེ་བ་བྱས། འཛམ་བུ་གླིང་འདི་ནང་ལ་ཡོད་བསྡད་པ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རེད་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཨ་ནི་བདེ་བ་དང་ལྡན་པར་གྱུར་ཅིག་བདེ་བ་དང་འཕྲད་པར་ཤོག་བདེ་བ་དང་འཕྲད་པ་དེ་ང་རང་རང་གིས་བྱེད་ཀྱི་ཡིན་བསམ་པའི་ཐོག་ནས་སྐར་ཆ་ཁ་ཤས་ཤིག་སེམས་བསྐྱེད་གནང་། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་པར་ན། གསུང་ཡས་ཀྱི་ཚིག་དེ་དགོངས་པ་བཞེས། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས། དགོངས་པ་བཞེས་གནང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱེད་པ་ནི་ང་རང་རང་བྱེད་ཀྱི་ཡིན་ལབ་ཡས་ཀྱི་རྒྱབ་རྟེན་དེ་ལ་སྤྱོད་འཇུག་གི་ཚིག་དེ། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། གང་ཕྱིར་གཞན་མིན་བདག་སྲུང་བྱེད། འོ་འདི་རེད། ཨ་ལས། གང་ཕྱིར་བདག་གཅིག་བདེ་བར་བརྩོན། འོ་དེ་རེད། རང་གཞན་གཉིས་ཀ་གཅིག་པ་ཡིན་པ་ཡིན་ན། ཨ་ནི་བདེ་བ་སྒྲུབ་པའི་སྐབས་ལ་སོ་སོ་གཅིག་པུ་བདེ་བ་སྒྲུབ་ཀྱི་འདུག་གཞན་ལ་བདེ་བ་སྒྲུབ་པའི་གི་ཐབས་ཤེས་བྱེད་ཀྱི་མི་འདུག་བ། འོ་དེ་འདྲས་ཀྱི་རྒྱུ་མཚན་གྱི་དགོངས་པ་བཞེས། དེ་ཡོང་བ་དེ་གཙོ་བོ་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་སླེབས་ཤག་བསམ་བློ་བཏང་། ད་རང་གཅེས་པར་འཛིན་པའི་གཅེས་འཛིན་མེད་པ་བཟོ་ཡ་དེ། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་ད་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། རང་གཅེས་པར་འཛིན་པའི་གཅེས་འཛིན་མེད་པ་ཆགས་ཀྱི་འདུག་དེ་རིང་ནས་བཟུང་སྟེ་རང་ལས་གཞན་རྩ་ཆེ་བ། རང་དོན་ལས་གཞན་དོན་རྩ་ཆེ་བ། སྒེར་ལས་སྤྱི་པ་དེ་རྩ་ཆེ་བ། འོ་དེ་འདྲས་ཅིག་གི་སེམས་དེ་ཨ་ནི་གོང་འཕེལ་དུ་འགྲོ་བ་ཤོག་བསམ་བློ་བཏང་ན། འོ་ཡ། ད་གཉིས་པ་འདི་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དགོངས་པ་བཞེས། སེམས་ཅན་ཐམས་ཅད་དཀའ་ངལ་ལས་བྲལ་བར་ཤོག་དཀའ་ངལ་ཡོང་ཡས་ཀྱི་རྒྱུ་དང་བྲལ་བར་ཤོག་དེ་འདྲའི་ཡོང་བ་འདི་ང་རང་རང་བྱེད་ཀྱི་ཡིན་བསམ་བློ་བཏང་ན། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུངས་པ་ནང་བཞིན་རེད། ཚང་མ་ད་མ་ཤེས་པའི་དབང་གིས་བྱས་ཤག་མ་གཏོགས་ཤེས་ཀྱི་ཤེས་ཀྱི་ཨ་ནི་དཀའ་ངལ་བཟོ་མཁན་སུ་གཅིག་ཡོད་མ་རེད་པ་བསམ་བློ་བཏང་། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡས་ཀྱི་ད་ལས་འགན་དེ་ངས་འཁྱེར་ཡིན། ངའི་སྒང་ལ་བབས་ཏེ་ཡོད། ཁོང་རྣམ་པ་ཚོ་ང་ལ་བཀའ་དྲིན་ཆེན་པོ་ཡིན་དགོངས་པ་བཞེས། དེ་གི་རྒྱབ་རྟེན་དེ་ལ། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱ། རང་གཞན་གཉིས་ཀ་ད་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་དེ། དཀའ་ངལ་དེ་འཕྲད་ཡོང་དུས། རེད་བ། སོ་སོ་གཅིག་པུ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་ནི་གཞན་ལ་སྲུང་སྐྱོབ་བྱེད་ཀྱི་མི་འདུག་བ་བསམ་བློ་བཏང་། ད་འདི་ཡོང་བ་འདི་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་གྲུབ་པར་བདག་འཛིན་ལ་ཐུག་ཤག་དེ་ཡོང་བ་འདི་གཏི་མུག་བདེན་འཛིན་ལ་ཐུག་ཤག་ད་གཏི་མུག་བདེན་འཛིན་དེ་མེད་པ་མ་བཟོས་ན་འགྲིག་གི་མི་འདུག་བསམ་བློ་ཞིག་བཏང་། ད་གཏི་མུག་བདེན་འཛིན་མེད་པ་བཟོ་ཡ་ལ་ཨ་ནི་རྟེན་འབྲེལ་བསམ་བློ་བཏང་དགོས་ཀྱི་འདུག་ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ་བསམ་བློ་བཏང་དགོས་ཀྱི་འདུག་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་ཤག་མ་གཏོགས། གཞན་ལ་མ་བརྟེན་པའི་ད་ཆོས་རྩ་བ་ཉིད་ནས་མི་འདུག་དགོངས་པ་བཞེས་ན་ད་བག་ཆགས་ཆེན་པོ་ཞིག་བཞག་གི་རེད། གཞན་ལ་བརྟེན་པ་ཡིན་ཙང་རང་དབང་གིས་མ་གྲུབ་པ་རེད། རེད་བ། རང་དབང་གིས་གྲུབ་ན་གཞན་ལ་བརྟེན་དགོས་ཡ་ཡོད་མ་རེད་གསུངས་རེད་བ་ད། རང་དབང་གིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་གསུངས་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས་དཔེ་ཆ་དབུ་མ་འཇུག་པ་རང་འགྲེལ་ལ་འདི་ལྟར་གསུངས་ཡོད་རེད་བ། རང་དབང་གིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ། རང་དབང་གིས་གྲུབ་པ་ཡིན་པ་ཡིན་ན་རྟེན་འབྲེལ་ལབ་དགོས་ཡ་དེ་རྒྱུ་མཚན་གང་ཡང་མི་འདུག་བ་གསུངས་རེད། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པར་འགལ། རེད་བ། འོ་ཡ། ད་གསུམ་པ་དེ། དགའ་བ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་བསམ་བློ་བཏང་། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེ་འདྲའི་ཅིག་གི་ད་བདེ་བ་དེ་ཡང་བདེ་བ་གཏན་གྱི་བདེ་བ། སྡུག་བསྔལ་དེ་ཡང་གཏན་གྱི་སྡུག་བསྔལ་བྲལ་བའི་འོ་དེ་འདྲའི་ཅིག་ད་ཡོང་སོང་བསམ་ནས་ད་དགའ་བ་ཚད་མེད། སེམས་ནང་ལ་དགའ་སྣང་དང་སྤྲོ་སྣང་དང་ར་སྐྱིད་སྣང་དང་། སོ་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 ལ་ད་དགའ་བ་སྒོམ་ཡས། སོ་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 ལ་ད་ཆེ་བསྟོད་བྱེད་ཡས། མི་ལུས་ཐོབ་པ་དེ་གོ་ཆོད་སོང་། རེད་བ། ཕ་མས་ཀྱིས་སོ་སོ་ལ་དཀའ་ལས་བརྒྱབ་ནས་གསོ་སྐྱོང་བྱས་པ་དེ་གོ་ཆོད་སོང་། ཕ་མ་ཡི་བཀའ་དྲིན་ཡང་བསབས་སོང་། རེད་བ། བླ་མ་དགེ་བའི་བཤེས་གཉེན་གྱིས་ང་རང་ཚོ་ལ་ཆོས་བསྟན་པ་དེ་ཡང་སྟོན་གོ་ཆོད་ཤག་ད་ཁོང་ལ་ད་སྒྲུབ་པའི་མཆོད་པ་འདི་མ་གཏོགས་ཕུལ་ཡ་མི་འདུག་བསམ་བློ་བཏང་ན། དེ་གི་སྒང་ལ་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་པ་ནང་བཞིན། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་ད་ལོ་འདི་ལ་ཨ་ནི་སྒྲུབ་པའི་མཆོད་པ་ཆ་ཤས་ཅིག་ཕུལ་ཐུབ་སོང་བསམ་ནས་དགའ་སྣང་སྐྱེས་ན། དེ་གིས་ད་སྒྲུབ་པའི་མཆོད་པ་ལ་བརྟེན་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་ཁྱེད་ཀྱི་རྗེས་སུ་བཟུང་། རེད་བ། བླ་མ་ཁྱེད་ཀྱི་ཆོས་དང་མ་བྲལ་བར་ཤོག་རེད་བ། བླ་མ་ཁྱོད་ཀྱི་ཆོས་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་པར་ཤོག་ཅེས་དགོངས་པ་བཞེས། ད་བཞི་པ་དེ་ལ་བཏང་སྙོམས་ཚད་མེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་དགོངས་པ་ཞིག་བཞེས། སོ་སོ་ལ་རོགས་པ་བྱེད་མཁན་དང་སོ་སོ་ལ་ཕན་ཐོགས་མཁན་དེ་ལ་ཆགས་པ་སྐྱེ། སོ་སོ་ལ་མ་དགའ་མཁན་བྱེད་མཁན་དང་ཕན་མ་ཐོགས་མཁན་དེ་ཚོ་ལ་ཞེ་སྡང་སྐྱེ། ཕན་ཐོགས་པ་དང་གནོད་གང་ཡང་མ་སྐྱེལ་མཁན་དེ་ལ་སྣང་མེད་བཏང་། དེ་འདྲའི་རིགས་ཀྱི་བསམ་བློ་དེ་རྩ་བ་ཉིད་ནས་མི་སྐྱེ་བར་ཤོག་བསམ་བློ་བཏང་། ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་དེ་ཡིན་ཙང་ཚང་མ་ལ་བཏང་སྙོམས་ཀྱི་སེམས་རེད་བ། སྡུག་བསྔལ་དང་བྲལ་བའི་སེམས། བདེ་བ་དང་སྒྲུབ་འདོད་ཀྱི་སེམས་དེ་ཨ་ནི་གོང་ནས་གོང་འཕེལ་དུ་འགྲོ་བར་ཤོག་དགོངས་པ་བཞེས། དེ་འདྲ་ཞིག་བསམ་བློ་སྤུས་དག་པོ་ཞིག་སྐྱེ་ཐུབ་པ་ཡིན་པ་ཡིན་ན། རང་ལ་འདི་ཕན། གཞན་ལ་ཡང་འདི་ཕན། ཚེ་འདི་ལ་སྐྱིད་པ། སྐྱེ་བ་ཕྱི་མ་སྐྱིད་པ། སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ། རེད་བ། སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཁ་ཡང་འདི་རེད་ཤག་དེ་དང་མ་བྲལ་བར་ཤོག་དེ་འདྲ་བའི་ལམ་ཁ་སྟོན་མཁན་གྱི་བླ་མ་དེ་རྩ་བ་ཉིད་ནས་ཁ་མ་བྲལ་བར་ཤོག་བསམ་པའི་ཐོག་ནས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་དགོངས་པ་བཞེས། འོ་ཡ། ད་ཚད་མེད་བཞི་དེ་ང་རང་ཚོ་ཉི་མ་རྟག་པར་ཏོག་ཏོག་ སྒོམ་ཡས་བྱས། ཨ་ནི་བྱམས་བརྩེ་གི་ལོ་ལ་ད་སྒྲུབ་པའི་མཆོད་པ་ཕུལ་ཡས་ངོ་མ་རེད། ཕྱི་ཡི་མཆོད་པ་ང་ཚོ་སྐད་ཀྱི་མཆོད་པ་དང་མེ་ཏོག་གི་མཆོད་པ་དང་ཤིང་སྡོང་གི་མཆོད་པ་བླ་མ་ལ་མང་པོ་ཕུལ་ཚར་བ་རེད། ད་དེ་རིང་ནས་བཟུང་སྟེ་ད་བྱམས་བརྩེ་གི་ལོ་ལ་ད་སྒྲུབ་པའི་མཆོད་པ་ངོ་མ་དེ་ཕུལ་གྱི་ཡིན་བསམ་པའི་འོ་དེ་འདྲ་ཞིག་དགོངས་པ་བཞེས་རོགས་གནང་། འོ་ཡ། ཤོག་གྲངས་181་བྱས། ཨ་ནི་ཤོ་ལོ་ཀ་84་པ་དེ་རེད་ཤག་ཨ་ཡ། ད་ཤོ་ལོ་ཀ་84་པ་དེ་ད་འདི་ལ་མགོ་ནས་མར་རོབ་ཞུས་པ་ཡིན་པ་ཡིན་ན་འདི་རེད། བྱང་ཆུབ་ཀྱི་སེམས་དེ་ལ་བསླབ་སྟངས་དེ་ལ་ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་དམ་བཅའ་ག་རེ་བཞག་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་བསླབ་པ་གསུམ་ལ་སློབ་ཀྱི་ཡིན་ཟེར་ནས་དམ་བཅའ་བཞག་དགོས་རེད་བ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་འདོད་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིད་ཅིང་། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་ཀྱི་ཡིན་ཟེར་ནས་ང་ཚོ་ད་ལྟ་ལེའུ་གཉིས་པ་ནང་ལོགས་ལ་ང་རང་ཚོ་གཅིག་འགྲོ་ཚར་བ་རེད་བ། ད་རིམ་པ་བཞིན་དུ་བསླབ་ཀྱི་ཡིན་གསུང་ཡས་འདི་བསླབ་པའི་གི་གསུམ་འདི་ག་རེ་ཟེར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ད་སྔོན་མ་ཚོ་རྣམ་པ་ཚོ་བྲིས་ཡོད་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་རེད། ཁྱེད་ཚོས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། སྔོན་བྱོན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲ་བྱས་ནས་བསླབ་བཞག་གསུངས་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་དཔའི་བསླབ་པ་ལ་གསུང་ཡས་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་དེ་ལ་རིམ་པ་བཞིན་དུ་བསླབ་བཞག་གསུངས་རེད། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བདག་ཀྱང་འགྲོ་ལ་ཕན་འདོད་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་སྟེ། བདག་ཀྱང་སྔོན་བྱོན་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པ་ནང་བཞིན་ང་རང་ཡང་བདག་ཀྱང་བདག་རང་ཉིད་ཀྱང་དེ་ནང་བཞིན་བསླབ་ཀྱི་ཡིན་གསུངས་པ་རེད། བདག་ཀྱང་འགྲོ་ལ་བསླབ་དགོས་པའི་རྒྱུ་མཚན་དེ་འགྲོ་བ་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ཡིན་གསུངས་རེད། བདག་ཀྱང་འགྲོ་ལ་ཕན་འདོད་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་པའི་གི་ཆེད་དུ་ཨ་ནི་བསླབ་པ་གསུམ་ལ་རིམ་པ་བཞིན་དུ་བསླབ་ཀྱི་ཡིན་གསུངས་རེད། རིམ་པ་བཞིན་དུ་བསླབ་པའི་དེ་དགེ་བ་ཆོས་སྡུད་ཁར་ཚ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། མི་དགེ་བ་བཅུ་དེ་གང་ཐུབ་ཅི་ཐུབ་བཀག་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་བརྟེན་ནས་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་རྒྱུ་ཕུན་སུམ་ཚོགས་པ་དེ་སྒྲུབ་དགོས་རེད། ད་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད་བ། སེམས་ཅན་གྱི་དོན་དུ་ད་དགེ་བ་ཕུན་སུམ་ཚོགས་པ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རྫོགས་ཐུབ་དགོས་རེད། བསོད་ནམས་ཀྱི་ཚོགས་རྫོགས་པ་ལ་བརྟེན་ནས་ཨ་ནི་གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ། གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ་པ་ཡིན་ན་གཞན་དོན་གཟུགས་སྐུ་འགྲུབ་པའི་གི་རྒྱུ་བསགས་དགོས་རེད། ད་ད་ལྟ་འདི་ང་རང་ཚོ་ད་འདི་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་ཡིན་ལབ་ཡས་ཅིག་ཡོད་རེད་བ། ད་ཁྱེད་རང་ལས་ཀ་བྱེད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 ་དངུལ་བསགས་ཀྱི་ཡིན། དངུལ་བསགས་ནས་ག་རེ་བྱེད་ཀྱི་ཡིན་ལབ་ཡས་དེ་དམིགས་ཡུལ་ཅིག་དགོས་རེད་མ་གཏོགས། ང་དངུལ་བསགས་ཀྱི་ཡིན་ཟེར་ནས་ཁ་ལག་ཡང་མ་ཟ་གཉིད་ཡང་མ་ཉལ་རེད་བ། ཉི་མ་རེ་ལ་ཆུ་ཚོད་16་17་ཚོ་དཀའ་ལས་བརྒྱབ་བརྒྱབ་དངུལ་བསགས། མཐའ་མ་དེ་ལ་ཨ་ནི་དེ་དངུལ་དེ་བེད་སྤྱོད་ཁྱོན་ནས་བཏང་མ་ཐུབ་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་མ་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་བྱང་ཆུབ་ཀྱི་སེམས་བསླབ་ཚར་བའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་ཡིན་ལབ་ཀྱི་ཡིན་པ་ཡིན་ན། ཨ་ནི་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་ནས་ད་བབས་ས་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། མཁྱེན་སོང་ཡ། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་དེ་ནས་མར་གཟིགས་ན། དེ་ལྟར་རིག་བྱེད་གཞན་དོན་ལ་གསུངས་རེད་རོ། དེ་ལྟར་རིག་བྱེད་གཞན་དོན་ལ་181་བྱས། ཤོ་ལོ་ཀ་84་པ། 83་ཚར་བའི་རྗེས་ལ་བ་དེ་ལ་ཚིག་གཉིས་འདུག་བ། དེ་ལྟར་རིག་བྱེད་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ། དེ་ལྟར་གསུང་ཡས་དེ། དེ་ལྟར་དེ་ལ་ད་གིན་ཞུས་པ་ནང་བཞིན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ལྟར་རིག་བྱེད་ལ་ཤེས་ནས་གསུངས་རེད། ཧ་གོ་བ་བྱས་ནས་རེད་བ། དེ་ལྟར་ལ་བསླབ་པ་ཤེས་ནས་བསླབ་དགོས་པའི་རིམ་པ་དེ་ཤེས་ནས་གསུངས། དེ་ལྟར་རིག་བྱེད། ད་ག་རེ་བྱེད་ཟེར་ན་གཞན་དོན་ལ་གསུང་ཡས་དེ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། གསུང་དགོས་ཡས་དེ་གཞན་གྱི་དོན་དག་སྒྲུབ་པའི་ཕྱིར་དུ་ཡིན་གསུངས་རེད། གཞན་དོན་ལྷུར་ལེན་པའི་བྱ་བ་རེད་བ། དེ་ལྟར་གསུང་ཡས་དེ་ཡང་དགེ་བ་ག་རེ་ཟ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་གཉིས་བསླབ་པ་དེ་གཉིས་བསླབ་དགོས་པའི་དེ་ཤེས་ནས། རིག་བྱས་ནས་གསུང་ཡས་དེ་ཤེས་ནས། ཨ་ནི་ད་ག་རེ་བྱེད་དགོས་རེད་ཟེར་ན། གཞན་དོན་ལ་གཞན་གྱི་དོན་དུ་སྒྲུབ་པའི་གི་ཆེད་དུ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྲུང་དགོས་རེད་གསུང་བ་རེད། རེད་བ། གཞན་དོན་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྲུང་རེད། དེ་ཡང་རྟག་ཏུ་བརྩོན་པར་གནས་པར་བྱ་གསུངས་རེད། རེད་བ། རྟག་ཏུ་བརྩོན་པར་གནས་པར་བྱ། དུས་རྟག་ཏུ། རེད་བ། ལུས་ངག་ཡིད་གསུམ་གྱི་སྒོ་ནས་དུས་རྟག་ཏུ་ག་དུས་ཡིན་ན་ཡང་ཨ་ནི་བརྩོན་འགྲུས་བྱེད་དགོས་རེད་གསུངས་རེད། ད་བརྩོན་འགྲུས་བྱེད་པ་བྱེད་ཞུ་ཡས་དེ་ང་རང་ཚོ་གི་སེམས་ནང་ལ་རེད་བ། ལུས་ཀྱི་བརྩོན་འགྲུས་བྱེད་ཡས་ལ་ཏོག་ཙམ་ཁག་པོ་ཡོད་རེད། གང་ཡིན་ཟེར་ན་ལུས་ཀྱི་ཐོག་ནས་སེམས་ཅན་གྱི་བྱ་བ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་ཁྱིམ་པ་བཟུང་མཁན་ཡིན་པ་ཡིན་ན་ཡང་རེད། ང་ཚོ་ར་གྲྭ་པ་གྲྭ་རྐྱང་ཡིན་པ་ཡིན་ན་ཡང་རེད། ཨ་ནི་ཏོག་ཙམ་ཁག་པོ་བྱེད་ཀྱི་རེད་བ། གཙོ་བོ་སྐབས་འདི་སྐབས་སུ་བབས་པའི་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་ཡིན་ཙང་སེམས་ཀྱི་ཐད་ནས་ངས་འདི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་འདི་ཨ་ནི་སེམས་ཅན་གྱི་དོན་སྒྲུབ་པའི་གི་ཆེད་དུ་རེད་བསམ་པའི་བསམ་བློ་འདི་ཡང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 ་དྲན་པར་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་བག་ཡོད་ཆགས་དགོས་པ་རེད། རེད་བ། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡའི་བསམ་བློ་དེ་ཡང་ཡང་དྲན་པ་བྱེད་པ་ཡིན་ན། སེམས་ཅན་ལ་གནོད་པ་བྱེད་ཀྱི་བསམ་བློ་དེ་ཉུང་དུ་འགྲོ་དགོས་པ་རེད་བ། བག་མེད་པ་ལ་ཁ་གཏད་བཅག་དགོས་པ་རེད། བག་མེད་ལ་ཁ་གཏད་བཅག་ཡང་བག་ཡོད་པ་བྱེད་པ་རེད་བ། སེམས་ཅན་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། གནོད་པ་སྐྱེལ་ཚབ་དེ་ལ་ཕན་ཐོགས་དགོས་རེད། ཨ་ནི་སེར་སྣ་བྱེད་ཀྱི་ཡོད་མ་རེད། སེར་སྣ་བྱེད་ཚབ་དེ་ལ་སྦྱིན་པ་བཏང་དགོས་རེད། རེད་བ། ཨ་ནི་ཕ་རོལ་པོ་ལ་ཁོང་ཁྲོ་ཟ་གི་ཡོད་མ་རེད། ཁོང་ཁྲོ་ཟ་ཡའི་ཚབ་དེ་ལ་བཟོད་པ་སྒོམ་དགོས་རེད་ལབ་ཡས་ཀྱི་བསམ་བློ་འདི་ཡང་སེ་ཡང་སེ་ཁ་གཏད་ཅིག་ཡོད་རེད་བ། ཁ་གཏད་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་སེམས་ཅན་ལ་ཞེ་སྡང་བྱེད་ཡས་ཡོད་མ་རེད། ཞེ་སྡང་གི་ཚབ་དེ་ལ་བྱམས་པ་སྒོམ་དགོས་རེད། སེམས་ཅན་ལ་ཕྲག་དོག་བྱེད་ཡས་ཡོད་མ་རེད། ཕྲག་དོག་གི་ཚབ་དེ་ལ་རྗེས་སུ་ཡི་རང་སྒོམ་དགོས་རེད། འོ་དེ་འདྲའི་ཅིག་གི་བསམ་བློ་དེ་ཉིད་ཡང་ཡང་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་བག་ཡོད་ཀྱི་ལེའུ་འདི་ང་རང་ཚོ་ཉམས་ལེན་བྱས་པའི་ཁུངས་ནང་ལ་འགྲོ་གི་ཡོད་ས་རེད། འདི་བྱས་པ་ཡིན་ན་རྟག་ཏུ་བརྩོན་འགྲུས། སེམས་ཀྱི་ལུས་ཀྱི་བརྩོན་འགྲུས་དེ་དངོས་སུ་བསྟེན་མ་ཐུབ་པ་ཡིན་པ་ཡིན་ན་ཡང་སེམས་ཀྱི་གཏིང་ནས་ཨ་ནི་རྟག་ཏུ་འདི་དུས་རྟག་ཏུ་བརྩོན་འགྲུས་བསྟེན་ཐུབ་ཀྱི་ཡོད་ས་རེད། འོ་འདི་ལ་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ས་རེད། རེད་བ། ཇི་ལྟར་ནས་དམ་པའི་ལུས་ངག་ཡིད་གསུམ་གྱི་བརྩོན་འགྲུས་ཚང་མ་བསྟེན་དགོས་རེད་དེ། ང་རང་ཚོ་གི་དུས་ལ་བབ་ནས། རེད་བ། ལྷག་པར་དུ་ནིའུ་ཡོག་ལ་བཞུགས་མཁན་དེ་ཚོ་ཡིན་པ་ཡིན་ན་ཡང་རེད། ད་མི་ཕྱག་ལས་གནང་མཁན་དེ་ཚོ་ད་དེ་བས་ཀྱང་འདི་དགོངས་པ་བཞེས་དགོས་ཀྱི་རེད། དེ་ལྟར་རིག་བྱེད་གཞན་དོན་ལ། དུས་རྟག་ཏུ་བརྩོན་པ་གནས་པར་བྱ། བརྩོན་འགྲུས་ལ་གནས་པར་བྱ། བག་ཡོད་དང་ཤེས་བཞིན་དེ་ལ་བརྩོན་ཡས་ལ་སེམས་འདི་ཏག་ཏག་བཞག་ཐུབ་པ་བྱེད་ཤོག་གསུངས་རེད། རེད་བ། ལུས་བཞག་མ་ཐུབ་པ་ཡིན་ན་གལ་ཡོད་མ་རེད། གཙོ་བོ་འདི་སེམས་འདི་ཡིན་ཙང་སེམས་འདི་བག་ཡོད་དང་ཤེས་བཞིན་ལ་དུས་རྟག་ཏུ་ཨ་ནི་བརྩོན་འགྲུས་བྱེད་ཤོག་ཨ་གསུངས་པ་རེད། དེ་ལྟར་རིག་བྱེད་གཞན་དོན་ལ། རྟག་ཏུ་བརྩོན་པ་གནས་པར་བྱ་ཟེར་ནས། རེད་བ། དེ་རེད། ཐུགས་རྗེ་མངའ་བ་རིང་གཟིགས་པས། རེད་བ། བཀག་པ་རྣམས་ཀྱང་དེ་ལ་སྣང་གསུངས་ཡོད་རེད། འདི་ཡང་ཁོ་བསྡུ་བ་གི་འགྲོ་སྟངས་གསུང་གི་ཡོད་རེད། རེད་བ། སྤྱིར་བཏང་ནས་ཐུགས་རྗེ་མངའ་བ་གསུང་ཡས་འདི། ཨ་ནི་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་མངའ་བ་ཟེར་ནས་བྱམས་སྙིང་རྗེ་ཉེ་རིང་མེད་པ་ཡོད་མཁན་འདི་སུ་རེད་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་གསུངས་རེད། འདི་ལ་ཐུགས་རྗེ་མངའ་བ་གསུང་གི་རེད། མཁྱེན་སོང་ངས། ཐུགས་རྗེ་ཆེན་པོ་གསུང་གི་རེད། སྙིང་རྗེ་ཆེན་པོ་གསུང་གི་རེད། སྙིང་རྗེ་ཆེན་པོ། སྙིང་རྗེ་ཚད་མེད་པ། རེད་བ། སེམས་ཅན་ཚང་མ་ལ་ཉེ་རིང་མེད་པའི་ཐོག་ནས་སྙིང་རྗེ་ཉམས་ལེན་གནང་མཁན་སྙིང་རྗེ་ཡོད་བསྡད་མཁན་དེ་མངའ་བ་ལབ་ན་ཡོད་པ་ལབ་དགོས་རེད། ཡོད་བསྡད་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་གསུངས་རེད། ཐུགས་རྗེ་མངའ་བ། རིང་གཟིགས་པས། ཐུགས་རྗེ་མངའ་བ། འདས་མ་འོངས་ད་ལྟ་དུས་གསུམ་དུ་རིང་དུ་གཟིགས་མཁན་ཧ་གོ་མཁན་དེ་གིས་བཀག་པ་རྣམས་ཀྱང་དེ་ལ་སྣང་གསུངས་རེད། སྤྱི་ཡོངས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི། བཀག་ཡོད་རེད་དེ། དོན་དག་ཡོད་པ་ཡིན་ན་བྱེད་ཤོག་གསུངས་ཡོད་རེད། མཁྱེན་སོང་ངས། བཀག་པ་གནང་བ་སྒྲུབ་པ་ལ་གཉིས། སངས་རྒྱས་ཀྱི་ཁྲིམས་དེ་ལ། གཅིག་རྩ་བ་ཉིད་ནས་མ་བྱེད་གསུངས་ཡོད་རེད། ཁ་ཤས་བྱེད་ཤོག་གསུངས་ཡོད་རེད། ཁ་ཤས་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡ། ཁ་ཤས་ཡིན་གཅིག་མིན་གཅིག་བཀག་དགོས་ཡ། ཨ་ནི་ཁ་ཤས་གནང་བ་ཡོད་པ་འདི་ལ། དགག་པའི་བཅས་པ། བཀག་པའི་བཅས་པ། སྒྲུབ་པའི་བཅས་པ། གནང་བའི་བཅས་པ་གསུམ་གསུང་གི་རེད། མཁྱེན་སོང་ངས། ད་འདི་བཀག་པ་རྣམས་ཀྱང་དེ་ལ་སྣང་གསུང་ཡས་དེ་དཔེ་ཅིག་བཞག་ན་ཞུ་བ་རེད། ད་འདི་གཞི་བཞག་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ང་རང་ཚོ་བློ་ལ་ཤོང་ཡ་ལ་ཏོག་ཙམ་ཁག་པོ་བྱེད་ཀྱི་རེད། རེད་བ། ཡིན་ན་ངས་འགྲེལ་བཤད་རྒྱག་དགོས་རྣམ་པ་ཚོ་ཡང་ཨོ་འདི་ད་ཁྱད་མཚར་ཅིག་འདུག་ཟེར་ནས་ལམ་སང་འདི་ལ་དགོངས་པ་མ་བཞེས་པ་བྱས། ངས་འགྲེལ་བཤད་རྒྱག་ཡ་རྒྱག་དགོས། ད་ངས་དང་པོ་ཅིག་ནམ་རྒྱུན་ཡོངས་གྲགས་ཀྱི་འགྲེལ་བཤད་ཅིག་ཞུས་པ་ཡིན་པ་ཡིན་ན། དགེ་སློང་ཡིན་པ་ཡིན་ན་སྤྱི་ཡོངས་ཀྱི་རེད་བ། དགེ་སློང་ཡིན་པ་ཡིན་ན་ཕྱི་དྲོ་ཁ་ཟས་ཟ་ཆོག་གི་མ་རེད། ཆུ་ཚོད་12་ནས་ཁ་ལག་ཟ་ཆོག་གི་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་དགོས་པའི་རྒྱུ་མཚན་འདི་གང་ཡིན་ཟེར་ན་ཉམས་ལེན་བྱེད་མཁན་ཡིན་ན་ཕྱི་དྲོ་ཁ་ཟས་ཟ་བ་ཡིན་པ་ཡིན་ན་རྒྱགས་པ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། རྒྱགས་པ་ཆགས་པ་ཡིན་པ་ཡིན་ན་ལུས་ལ་ནད་ན་ཚ་མང་པོ་ཡོང་གི་ཡོད་པ་ཡིན་ཙང་ང་རང་ཚོ་ཉམས་ལེན་བྱེད་ཐུབ་ཀྱི་མ་རེད་གསུངས་རེད། ཨ་ནི་རྒྱགས་པ་ཆགས་པ་ཡིན་ན་གཉིད་མང་པོ་ཕུག་གི་རེད་གསུངས་རེད། མཁྱེན་སོང་ངས། འདི་བྱས་དུས་ཕྱི་དྲོ་ཁ་ཟས་ཟ་ཡ་ཨ་ནི་སྒོམ་རྒྱག་ཡ་ལ་གནོད་ཀྱི་རེད་གསུངས་རེད། བསམ་བློ་ཏིང་ངེ་འཛིན་ལ་མཉམ་པར་བཞག་ཐུབ་ཀྱི་མེད་པ་ཡིན་ཙང་ཕྱི་དྲོ་ཁ་ཟས་ཟ་ཡ་འདི་བཀག་པ་རེད། མ་མཆོད་ཨ་གསུངས་པ་རེད། ད་ཡིན་ན་ཡང་གསུངས་རེད། བཀག་པ་དེ་ཀྱང་དེ་ལ་སྣང་གསུང་ཡས་འདི། གལ་སྲིད་དགེ་སློང་ཡིན་པ་ཡིན་ན་ཕྱི་དྲོ་ཁ་ཟས་དང་ཁ་ལག་དང་ཟ་ཆོག་གི་མ་རེད་འདི། ཁོ་ན་གི་ཡོད་པ་ཡིན་ཙང་ཁ་ལག་མ་ཟ་ན་ཁོ་ཤི་གི་ཡོད་པ་ཡིན་ཙང་ སྲོག་འདི་རྩ་ཆེ་བ་ཡིན་ཙང་ཁ་ལག་ཟ་ན་འགྲིག་གི་རེད་ཟེར་ནས་གནང་བ་རེད། རྣམ་པ་ཚོ་མཁྱེན་སོང་། བཀག་པ་དང་གནང་བ་ལ་གཅིག་ཡིག་འདི་རེད། ད་གཉིས་པ་འདི་ལ། སྤྱིར་བཏང་ནི་དགེ་སློང་གིས་སོ་སོ་སྤྱིར་བཏང་ནི་ད་སོ་སོ་གི་སྤུན་སྤུན་ཀྱག་ལ་མར་ལག་པ་འཆང་ཡ་ད་ང་རང་ཚོ་ཐ་མལ་འདི་འདྲས་ཡོད་རེད། ཆགས་སེམས་དང་འདྲེས་ཡོད་མ་རེད། དེ་མིན་གྱི་བུ་མོ་སྙིང་རྗེ་པོ་འདི་འདྲས། ཡང་ཨ་ནེ་སྙིང་རྗེ་པོ་འདི་གིས་བུ་སྙིང་རྗེ་པོ་ལ་ལག་པ་འཆང་ཡ། ཨ་ནི་དགེ་སློང་དེ་ཚོ་ཡང་བུ་མོ་སྙིང་རྗེ་པོ་འདི་ལ་ཆགས་སེམས་ཀྱིས་ཀུན་ནས་བསླངས་ནས་ལག་པ་འཆང་ཆོག་གི་མ་རེད། འདི་བཀག་པ་རེད། གང་ཡིན་ཟེར་ན་སྡོམ་པ་ལ་ཉེན་ཁ་ཡོད་ཙང་བཀག་པ་རེད། གནང་བ་ཡོད་ན་ཡང་ད་བཀག་པ་རེད་དེ། དགག་བྱ་དང་རྒྱུ་མཚན་དགོས་པ་ཡོད་པ་ཡིན་ན་ལག་པ་འཆང་ན་འགྲིག་གི་རེད་གསུངས་ཡོད་རེད། ག་དུས་དུས་ཚོད་ག་དུས་རེད་ལབ་པ་ཡིན་པ་ཡིན་ན། བུ་མོ་སྙིང་རྗེ་པོ་ཡིན་པ་ཡིན་ན་ཡང་བུ་མོ་དེ་ཕ་གི་ཆུ་ལ་འཁྱིད་པ་དེ་དགེ་སློང་གིས་མཐོང་གི་མཐོང་གི་ཨོ་ང་བུ་མོ་ལ་ལག་པ་འཆང་ཆོག་གི་མ་རེད་ཟེར་ནས་བསྡད་བསྡད་པ་ཡིན་ན་བུ་མོ་གི་སྲོག་འགྲོ་གི་ཡོད་པ་ཡིན་ཙང་ད་འདི་བྱས་ན་འགྲིག་གི་མ་རེད། བུ་མོ་གི་སྲོག་དེ་ཆེ་བ་ཡིན་ཙང་གལ་ཆེ་བ་ཡིན་ཙང་ཨ་ནི། དགེ་སློང་ཡིན་པ་ཡིན་ན་བུ་མོ་ལ་ལག་པ་འཆང་ནས་བུ་མོ་གི་སྲོག་སྐྱོབ་པའི་གི་དོན་དག་ལ་ཨ་ནི་བུ་མོ་ལ་ལག་པ་འཆང་ན་འགྲིག་གི་རེད་གསུངས་ཡོད་རེད། དཔེ་འདི་འདྲའི་བཟོ་འདྲ་བཞག་བཞག་ཡོད་རེད། མཁྱེན་སོང་ངས། བཀག་ཡོད་རེད་དེ་ཨ་ནི་དགོས་པ་ཡོད་པ་ཡིན་ན་ཨ་ནི་གནང་བ་འདི་འདྲ་ཡོད་རེད་གསུངས་རེད། མཁྱེན་སོང་ངས། འོ་འདི་འདྲས་ཞིག་རེད། ད་འདི་ང་རང་ཚོ་སྤྱི་ཡོངས་ཀྱི་རེད་བ། འོ་འདི་རེད། ད་མི་སྐྱ་དེ་ཚོ་ལ་ད་མི་སྐྱ་ལ་ཡ་རེད། གྲྭ་པ་ལ་ཡ་རེད། ཚང་མ་རེད། སྤྱིར་བཏང་ནི་རྫུན་བཤད་ན་འགྲིག་གི་མ་རེད་ཟེར་ནས་བཀག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས། ཡིན་ན་ཡང་དགོས་པ་ཡོད་ན་རྫུན་བཤད་ན་འགྲིག་གི་རེད་ཟེར་ནས། དཔེར་ན་དཔེ་ཅིག་བཞག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། མི་ཅིག་ཤ་བ་བསད་ཀྱི་ཆེད་དུ་མ་ཤ་བ་དེ་ལ་དེ་ཤ་གློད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 ་རེད་བ། ཨ་ནི་དགེ་སློང་འདི་གིས་ཤ་བ་འདི་ཤར་ཕྱོགས་ལ་བྲོས་པ་མཐོང་ནས་མི་འདི་གིས་ཤ་བ་དེ་ངའི་མི་འདི་གིས་ཁྱེད་རང་གིས་ཤ་བ་འདི་མཐོང་སོང་ཡ་ག་པར་ཕྱིན་སོང་ལབ་པ་ཡིན་པ། ཤར་ལ་འགྲོ་སོང་ལབ་པ་ཡིན་པ་ཡིན་ན་ཤ་བ་གི་སྲོག་ཉེན་ཁ་ཡོད་པ་ཡིན་ཙང་ནུབ་ལ་འགྲོ་སོང་ཟེར་ན་ལབ་ཆོག་གི་རེད། སྤྱི་ཡོངས་ཀྱི་ཚིག་དེ་རྫུན་ཆགས་པ་རེད་མ་གཏོགས་དོན་དག་ཡོད་ཙང་དགོས་པ་ཡོད་ཙང་ཨ་ནི་རྫུན་ནང་ལ་འགྲོ་གི་མ་རེད། བཀག་པ་དེ་ཉིད་འདི་ལ་གནང་བ་ཡོད་རེད་གསུངས་རེད། འགྲིག་སོང་ངས། འོ་འདི་ཚོ་དགོངས་པ་བཞེས་དགོས་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་འདི་གསུངས་ཡོད་རེད། སྤྱིར་བཏང་ནི་མི་སྒེར་གྱི་དོན་དག་ལ་རེད་བ། དགེ་སློང་རབ་ཏུ་བྱུང་བ་ཡིན་ན་ཡང་རེད། འདི་ཚོ་གིས་མི་སྐྱ་ལ་བསུ་བ་བྱེད་ད་དཔེ་ལས་བཤད་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། མ་སྤྱི་པའི་གི་དོན་དག་ལ་ཡིན་པ་ཡིན་ན་གདན་ས་ཁག་ནང་ལ་མི་ཕྱག་མཛོད་ཁ་ཤས་ཅིག་གིས་མི་ལོ་གཉིས་གསུམ་གྱི་ད་སྐུ་ལས་བསྐྱོན་ནས་སྦྱིན་བདག་གི་ངོ་སྲུང་དགོས་ཡ་དེ་འདྲ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་སྦྱིན་བདག་ལ་བརྟེན་ནས་མི་དགེ་འདུན་པ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་ན་འགྲིག་གི་རེད་གསུངས་རེད། སྒེར་གྱི་དོན་དག་ལ་དཔེ་ལས་ཁ་མེད་སྣ་མེད་བཤད། སྤྱི་པའི་དོན་དག་སླེབས་དུས་ང་ངོ་ཚ་གི་འདུག་ལབ་པ་ཡིན་ན་འདི་འགྲིག་གི་མ་རེད་གསུངས་རེད། འདི་བྱས་པ་ཡིན་ན་ཨ་ནི་མ་གི་ག་རེ་ཟ། རྒྱལ་བ་སྐལ་བཟང་རྒྱ་མཚོ་གསུང་སྐད་ཤོད་རེད་དེ་འདི་རེད་འདུག་བ། ད་ཕོགས་ཐོན་ནང་ལོགས་ལ་རེད་བ། ག་རེ་ཟ། ཀྱེ་མ་ཐམས་ཅད་ཉི་མའི་འོད་ཟེར་རེད་བ། ཀྱེ་མ་ཐམས་ཅད་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། རེད་བ། ཁྱིམ་པ་རྣམས་ལ་བསྙེན་ཅིང་ངོར་ལྟ། དམ་པའི་མེད་པའི་ལས་ལ་འཇུག་གསུངས་ཡ་རེད། རེད་བ། ཁྱིམ་པ་རྣམས་ལ་བསྙེན་ཅིང་རང་འདོད་ཀྱི་དོན་དག་རང་གི་དོན་དག་ལ་ཁྱིམ་པ་དེ་ཚོ་ལ་ཨ་ནི་བསྙེན་ཅིང་ལབ་ན་དཔེ་ཚིག་འཇམ་པོ་བཤད། སོ་སོ་གི་དོན་དག་ལ་སྤྱི་ཡོངས་ཀྱི་མི་ཚིག་འཇམ་པོ་ཤོད་དགོས་ཡ་དང་མི་རྣམ་འགྱུར་ཡག་པོ་སྟོན་དགོས་ཡ་དང་བྱང་ཆུབ་སེམས་དཔའི་སྤྱོད་པ་རེད། སོ་སོ་གི་དོན་དག་ཐུག་ཡོང་དུས་ཨ་ནི་དཔེ་ལས་ཤོད་དགོས་དགོས་འདུག་ཁྱིམ་པའི་གི་ནོར་བ་ཡིན་པ་ཡིན་ན་ག་ཡོད་མ་རེད་ཟེར་ནས་ང་ཚོ་བཤད་དགོས་ཡ་དེ་འདྲས་བརྗོད་རེད་བ། འདི་ཁྱིམ་པ་རྣམས་ལ་བསྙེན་ཅིང་ངོར་ལྟ་ཟེར་ནས་རེད་བ། སོ་སོ་གི་བསྙེན་བཀུར་དང་ཚིག་འཇམ་པོ་བཤད་ནས་ཁོ་གི་ངོ་སྲུང་ཡས་ཀྱི་དོན་དག་ལ་འདི་འདྲས་ཅིག་ཡོང་གི་འདུག་ཟེར། ཁྱིམ་པ་རྣམས་ལ་བསྙེན་ཅིང་ངོར་ལྟ། འདི་བྱས་པ་ཡིན་ན་དམ་པའི་སྨད་པའི་ལས་ལ་འཇུག་ཨ་ནི་སྐྱེས་བུ་དམ་པ་ཨ་ནི་ཆོས་ཉམས་ལེན་བྱེད་མཁན་འདི་གིས་ད་འདི་བྱས་ན་འགྲིག་གི་མ་རེད་ཟེར་ནས་གསུངས་པ་དེ་ཉིད་བྱེད་ཀྱི་འདུག་བ་གསུངས་རེད། ཀྱེ་མ་ཐམས་ཅད་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། རེད་བ། ཨ་ཙི་གང་འདྲ་དེ་འདྲས་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དེ་འདྲས་ཅིག་གི་སྒང་ལ་སླེབས་འདུག་བ་ཟེར་ནས་རང་གི་དོན་དག་ལ་དངོས་གནས་དཔེ་ལས་བཤད་ཐུབ་ཀྱི་འདུག་ངོ་སོ་བྱེད་ཀྱི་འདུག་ནོར་བ་ཡིན་ན་ཡང་འགྲིག་ཤག་ཟེར་ནས་ལབ་ཀྱི་འདུག་སྤྱི་པའི་གི་དོན་དག་ལ་ནི་དེ་ནས་འདྲ་མི་འདྲ་ཅིག་ཚིག་ཅིག་ལབ་ཐུབ་ཀྱི་མི་འདུག་འོ་དེ་འདྲས་ཅིག་གི་ཐོག་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་ཡིས་གསུངས་པ་ཡིན་ས་རེད་བ། འོ་དེ་དཔེ་དེ་འདྲས་བཟོ་འདྲ་རེད། ད་འདི་ད་ག་རང་འདི་ནང་བཞིན་ཚིག་ནང་བཞིན་ད་ཞུས་པ་ཡིན་པ་ཡིན་ན། ཐུགས་རྗེ་མངའ་བ་རིང་གཟིགས་པས། ཨ་ནི་བཀག་པ་རྣམས་ཀྱང་དེ་ལ་གནང་གསུང་ཡས་དེ་རེད་བ། བཀག་པ་རྣམས་ཀྱང་དེ་ལ་གནང་གསུང་ཡས་དེ་འདི་རེད། བྱང་ཆུབ་སེམས་དཔའ་ལ་བསམ་བློ་བཏང་དགོས་པ་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཚར་མཁན་ཚོ་གིས་གསུངས་རེད། བྱང་ཆུབ་སེམས་དཔའ་གཞི་བཞག་བྱས་ནས་རེད་ད། བྱང་ཆུབ་སེམས་དཔའ་གི་སྤྱིར་བཏང་ནི། སེམས་ཅན་བསད་ཆོག་གི་མ་རེད། སེམས་ཅན་བསད་པ་ཡིན་པ་ཡིན་ན་དགེ་སློང་ཡིན་པ་ཡིན་ན་གྲྭ་པ་ལོག་པ་རེད། དགེ་སློང་མ་ཡིན་པ་ཡིན་ན་སེམས་ཅན་ལ་གནོད་པའི་ད་ལས་བསགས་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ། བྱང་ཆུབ་ཀྱི་སེམས་ལྟུང་བ་མེད་པ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད་བ། ཡིན་ན་ཡང་གསུངས་རེད་ད། སེམས་ཅན་བསད་ཆོག་གི་མ་རེད་དེ། ད་སྲོག་གཅོད་ཀྱི་ལས་ལབ་མཁན་དེ་བྱེད་ཆོག་གི་མ་རེད་དེ། སེམས་ཅན་ཉམ་ཐག་པ་སྡུག་བསྔལ་གྱིས་གཟིར་ནས་སང་ཉིན་ཤི་གི་ཡོད་པ་གཏན་འཁེལ་བའི་སེམས་ཅན་དེ་འདྲ་ཡོད་པ་ཡིན་པ་ཡིན་ན། སྡུག་བསྔལ་གྱིས་ཁོ་ཨར་བསྟན་གྱི་ཡོད་མ་རེད། སང་ཉིན་དགོང་དག་ད་དེ་རིང་དགོང་དག་ཤི་གི་ཡོད་རེད། དེ་རིང་ཞོགས་ཀས་ད་སྡུག་བསྔལ་གྱིས་ཨར་མ་བསྟན་ནས་ད་ཞེ་པོ་འཕག་འཚག་རྒྱག་གི་ཡོད་རེད་ད། འོ་དེ་འདྲས་ཡོད་པ་ཡིན་པ་ཡིན་ན་སྙིང་རྗེ་གིས་ཀུན་ནས་བསླངས་ནས་ཨ་ནི་སྲོག་གཅོད་པའི་ལས་བྱས་ན་འགྲིག་གི་རེད་གསུངས་རེད། དོན་དག་མཁྱེན་སོང་ཡ། འདི་མ་འཁྲུག་པ་བྱེད་དགོས་རེད་ད། འདི་མེད་ན་ཡང་རྣམ་པ་ཚོ་འདི་གོ་མ་མྱོང་ད་གོ་མ་མྱོང་བ་ཡིན་གྱི་མ་རེད། འོ་མཁྱེན་ཙང་བྱང་ཆུབ་སེམས་དཔའ་ཡིན་མི་བསད་ཆོག་གི་རེད་ཟེར་ནས་ཁོ་ཕྱི་གི་ལུས་འདི་སྲོག་གཅོད་པའི་ལས་ཀྱི་རྣམ་པ་སྟོན་པ་རེད་མ་གཏོགས་ནང་སེམས་འདི་སྙིང་རྗེ་ཤུགས་ཆེན་པོ་གིས་ཀུན་ནས་བསླངས་པ་རེད། གང་ཡིན་ཟེར་བྱང་ཆུབ་སེམས་དཔའ་ཡིན་ཙང་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཀུན་ནས་བསླངས་པས་ཁྱབ་རེད། དོན་དག་མཁྱེན་སོང་ངས། མཁྱེན་སོང་མཁྱེན་མ་སོང་དེ་དོན་དག་མི་ལ་འགྲེལ་བཤད་རྒྱབ་པའི་སྒང་ལ་ཡག་པོ་ཅིག་འགྲེལ་བཤད་མ་བརྒྱབ་ན་དེ་ཉེན་ཁ་ཆེན་པོ་རེད། རེད་བ། བྱང་ཆུབ་ཀྱི་སེམས་སྐྱེས་ཚར་མཁན་བྱང་ཆུབ་སེམས་དཔའ་ཡིན་ན་གསུངས་རེད། སོ་སོའི་གི་ཨ་མ་རེད་བ། ཨ་མ་དེ་རིང་དགོང་དག་ཤི་གི་ཡོད་པ་དེ་གཏན་འཁེལ་བ་བྱས། ད་ན་ཟུག་གིས་ཨར་བསྟན་གྱི་ཡོད་མ་རེད་ད། སོ་སོ་གི་ཨ་མ་རེད་བརྩེ་བ་ཡོད་ད་ཡོད། སྡུག་བསྔལ་གྱི་ད་མནར་བ་དེ་ཤུགས་ཆེན་པོ་ཞུགས་ནས་སྙིང་རྗེ་གིས་བཟོད་མ་ཐུབ་ནས་དེ་འདི་ལས་ད། ཆུ་ཚོད་ཁ་ཤས་ཀྱི་སྡུག་བསྔལ་འདི་འདྲའི་ཤུགས་ཆེན་པོ་མྱངས་ནས་བསྡད་པ་ལས་ཤི་ཡས་ནི་གཏན་འཁེལ་བ་རེད། འདི་ལ་མ་སྲོག་གཅོད་པའི་ལས་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་སྡུག་བསྔལ་འདི་ད་མྱོང་བསྡད་ཡོད་མ་རེད་བ་གསུངས་ནས་སྡུག་བསྔལ་འདི་མེད་པ་བཟོ་བའི་དོན་དག་ལ་འདི་འདྲས་བྱས་ནས་སྲོག་གཅོད་པའི་ལས་བྱས་ཡོད་རེད། ལས་འདི་སྲོག་གཅོད་པའི་ལས་རེད་དེ། ཨ་ནི་དོན་ལ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པ་ཡིན་ཙང་ཨ་ནི་སྲོག་གཅོད་པའི་ལས་བསགས་ཀྱི་མ་རེད་གསུངས་རེད། དེ་ཡོད་དེ། བཀག་པ་རྣམས་ཀྱང་དེ་ལ་སྣང་། བྱང་ཆུབ་སེམས་དཔའ་གིས་སྲོག་གཅོད་པའི་ལས་བྱེད་ཆོག་གི་མ་རེད་དེ། ཨ་ནི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས། རེད་བ། ཨ་ནི་ཕ་རོལ་པོའི་སྡུག་བསྔལ་དེ་སེལ་གྱི་ནུས་པ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་གནང་བ་ལབ་ཡས་དེ་ཁོ་ལ་པར་མི་ཤན་སྤྲད་པ་ནང་བཞིན་འོ་དེ་འདྲས་ཅིག་རེད། དོན་དག་མཁྱེན་སོང་བ། འདི་གི་དོན་དག་དེ་གཅིག་དེ་རེད། ད་གིན་ངས་ད་ནམ་རྒྱུན་ནས་ང་ཚོ་བྱེད་ཡས་དེ་ངས་ད་གིན་ཞུས་པ་ནང་བཞིན་རེད། འོ་དེ་འདྲས་ཅིག་རེད། ཐུགས་རྗེ་མངའ་བ་རིང་གཟིགས་པས། དེ་དག་རིག་བྱེད་གཞན་དོན་ལ། ད་ལྟ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྒང་ལ་འགྲོ་གི་ཡོད་རེད་བ། རེད་བ། སེམས་ཅན་གྱི་དོན་བྱེད་ཀྱི་ཡིན་ལབ། འདི་སྒང་ལ་སོ་སོ་གི་མ་གྱུར་རྣམས་ཀྱི་མ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་ལབ། སོ་སོ་གི་ཨ་མ་ད་སྡུག་བསྔལ་གྱིས་མནར་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་ནི་རེད་སོ་སོ། རེད་བ། སྙིང་རྗེ་ཆེན་པོ་ནི་ཡོད་རེད། ད་སྡུག་བསྔལ་གྱིས་མནར་གྱི་མནར་གྱི་ད་དུང་སྡུག་བསྔལ་མྱངས་བཅུག་པ་ཡིན་པ་ཡིན་ན། ད་གིན་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་ག་རེ་ཟ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བའི་ལས་ཀ་བྱེད་ཐུབ་མ་སོང་བ། དེ་དེ་སྲོག་གཅོད་པའི་ལས་བྱས་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་ཀྱི་རེད་གསུངས་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་རེད། སྤྱི་ཡོངས་ཀྱི་བཀག་རྒྱུ་མཚན་དེ་འདྲས་ཀྱི་གནས་སྟངས་འདི་ལ་ཨ་ནི་གནང་བ་སྤྲད་པ་རེད། སུ་ལ། བྱང་ཆུབ་སེམས་དཔའ་ལ་རེད། ད་ང་རང་ཚོ་ལ་གནང་བ་སྤྲད་ཡོད་མ་རེད་ད་ཡང་། འོ་དེ་འདྲས་ཅིག་རེད། ད་ཡིན་ན་ཡང་མི། སྐབས་རེ་སྐབས་རེ་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲས་འདུག་སོ་སོ་གི་ཕ་མ་ད་སྨན་ཁང་ནང་ལ་ནད་ཀྱིས་ཞེ་པོ་མནར་བསྡད་ཡོད་པ་བྱས་རེད་བ། ཨར་མ་བསྟན་པ་བྱས། ཨ་ནི་སྦྱིར་སྨན་བརྒྱབ་པ་ཡིན་པ་ཡིན་ན་ཁ་ཤས་ཡང་སྦྱིར་སྨན་བརྒྱབ་མ་བརྒྱབ་ལབ་ཀྱི་འདུག་བ། ཨར་མ་བསྟན་པ་འདི་འདྲས་ཡོང་གི་རེད། འདི་སྐབས་ལ་ད་མི་བསམ་བློ་ཤུགས་ཆེན་པོ་ཞེ་པོ་འཁོར་གྱི་ཡོད་རེད། ད་ཨ་ཙི་ངའི་ཨ་མ་འདི་གང་འདྲ་འདི་འདྲས་ཅིག་གི་སྡུག་བསྔལ་འདི་ང་ལ་བྱུང་ན་གང་འདྲ། ཨ་མ་འདི་འདྲས་ལ་ག་འདྲས་སླེབས་པ་ཡིན་ན་ཟེར་ནས་ཡང་བསམ་བློ་འདི་གི་ད་ཀུན་ནས་བསླངས་ནས་ཡང་དེ་རིང་དགོང་དག་གྲོངས་མཁན་གྱི་ཕ་མ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ཌོག་ཊར་མཉམ་དུ་སྐད་ཆ་བཤད་ནས་བྱས་ཕལ་ཆེར་ད་ག་ལ་བར་ད་བྱས་ན་འགྲིག་གི་རེད་ཟེར་ནས་ཞུ་གི་མེད་དེ། ཡང་བསམ་བློ་བཏང་ཡ་ཡོད་པ་བཟོ་འདྲ། ཕལ་ཆེར་མེད་པ་ག་ལ་བར་ད་བསམ་བློ་བཏང་ཡ་ཡོད་པའི་བཟོ་འདྲ་འདུག་བ། མ་རེད་པས། དེ་རིང་དགོང་དག་ནི་གྲོངས་ཡ་གཏན་འཁེལ་བ་རེད། ཌོག་ཊར་གྱིས་ཨ་ནི་ཁོ་དཀའ་ངལ་ཞེ་པོ་ད་མྱངས་བསྡད་པ་ལས་ད། ཁོ་ལ་ཡང་དཀའ་ངལ་མ་ཡོང་ཡའི་ཆེད་དུ་ཐབས་ཤེས་བྱེད་ཡ་འདུག་བ། ད་དེང་སང་ད་འདི་འདྲའི་རང་བྱེད་དགོས་མི་འདུག་སྦྱིར་སྨན་རྒྱག་ཡ་འདི་འདྲ་འདུག་བ། ད་སྔོན་མ་སྦྱིར་སྨན་མེད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་འདི་འདྲ་ཞིག་གནང་བ་ཞིག་ད་པར་མི་ཤན་སྤྲད་ཡོད་རེད་བ། འོ་འདི་རེད། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་། བཀག་པ་རྣམས་ཀྱང་ལབ་ཡ་དེ་བཀག་ཡོད་རེད་དེ། ཡིན་ན་ཡང་བྱས་ན་འགྲིག་གི་རེད་ཟེར་ནས་ཁོ་དགོས་པ་རྒྱུ་མཚན་ཡོད་པ་ཡིན་ན། ཨ་ནི་གནང་བ་སྤྲད་པ་རེད་དེ། འོ་དེ་འདྲས་ཞིག་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་ཡ་དེ་འདི་རེད། ད་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ་དེ། ད་85་དེ། ད་འདི་ཚོ་དཔེ་སྙིང་རྗེ་པོ་ཡོད་རེད། རེད་བ། ད་ངས་ང་རང་ཨ་མ་ལ་ང་རང་བསྐྱལ་བ་མེད། ངས་དེ་དཔེ་བཞག་བཞག་ན་རྣམ་པ་ཚོ་སྟབས་བདེ་པོ་ཡོང་གི་རེད། རེད་བ། ངའི་ཨ་མ་ལ་མཚམས་མཚམས་ལ་ངས་སྒོར་མོ་100་200་ཙམ་བཏང་གི་ཡོད་རེད། ཟླ་བ་རེ་རེ་ལ། ཨ་ནི་ཨ་མ་ཡིས་ལབ་གི་རེད། ད་བཏང་དགོས་མ་རེད་ཟེར་ནས་ཁྱེད་རང་གི་དངུལ་དེ་ང་ཚོ་ཟ་ན་འགྲིག་གི་མ་རེད་ལབ་གི་རེད། ཨ་ནི་རྗེས་ལ་བཏང་ཚར་བའི་རྗེས་ལ་ཨ་མ་ཡིས་ག་རེ་ལབ་ཟེར་ན། ངས་ ག་རེ་ཟ། དཔེར་ན་སྒོར་མོ་100་བཏང་པ་ཡིན་ན་25་མཆོད་པ་ཕུལ་ཡིན་ལབ། མཆོད་མེ་ཕུལ་ཡིན་ལབ་ཀྱི་རེད། 25་སློང་མཁན་དེ་ཚོ་ལ་སྤྲད་ཡིན་ལབ་ཀྱི་རེད། 25་འདི་ཨ་ནི་ངའི་ངོ་ཤེས་པ་དེ་ཚོ་ལ་ཁ་ལག་སྤྲད་ཡིན་ལབ་རེད། 25་ང་རང་བེད་སྤྱོད་བཏང་ཡིན་ལབ་ཀྱི་རེད། འོ་འདི་དང་དཔེ་གཅིག་པ་རེད་ད། རེད་བ། དཔེ་འདྲ་བོ་འདྲ་བོ་རེད་ད། ད་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའ་ད་དགེ་སློང་ཚོ་ཡིས་ཉིན་རེ་ཉིན་རེ་གི་ཁ་ལག་འདི་ཁ་ཐུག་ཁ་ཐུག་ཁ་ཐུག་བསོད་སྙོམས་སློང་དགོས་ཀྱི་ཡོད་རེད་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ནང་ལ་སྲུང་དགོས་ཡ་དེ་གསུམ་ཡོད་པ། ཉེས་བྱས་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་རེད། ད་སེམས་ཅན་གྱི་དོན་བྱེད་པའི་སྐབས་ལ་སོ་སོ་གཅིག་པུ་ཁ་ལག་རག་སོང་། དེ་རིང་ད་ཁ་ལག་མང་པོ་རག་སོང་། ད་འདི་ཉར་ནས་སང་ཉིན་ཟ་གི་ཡིན། གནངས་ཉིན་ཟ་གི་ཡིན། འདི་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་ས་མ་རེད། ཉིན་རེ་གི་བསོད་སྙོམས་གསུང་ཡས་དེ་སྦྱིན་བདག་གི་ཉིན་རེ་ཉིན་རེ་གི་ཁ་ལག་དེ་ཨ་ནི་སློང་ནས་ཟ་གི་ཡོད་པ་ཡིན་ཙང་ཨ་ནི་བསོད་སྙོམས་གསུང་གི་ཡོད་རེད་བ། འདོད་པ་བསོད་སྙོམས་ཀྱི་མཐའ་ཟེར་ནས་རེད་བ། ཆོག་ཤེས་དེ་ལ་འདོད་པ་བསོད་སྙོམས་ཀྱི་མཐའ་དང་འོ་དེ་འདྲས་ཀྱི་བཞི་ཡིན་ན་ག་ཚོད་ཡིན་ན་གཅིག་གསུང་གི་ཡོད་རེད། འོ་དེ་འདྲས་ཅིག་རེད། ད་སྦྱིན་བདག་ཅིག་ཡོད་ས་ལ་འགྲོ་ནས་ད་ཁ་ལག་མང་པོ་ཅིག་སྤྲད་ཡོད་པ་ཡིན་ན་ད་དེ་བགོ་བཤའ་བཞི་རྒྱག་དགོས་རེད་གསུངས་རེད། ད་བགོ་བཤའ་བཞི། བགོ་བཤའ་བཞི་དེ་ག་འདྲས་རྒྱག་དགོས་རེད་ཟེར། ད་ངན་སློང་ལ་སྦྱིན་པ་དཔེར་ན་དུད་འགྲོ་སེམས་ཅན་ལ་ཡང་ཉུང་ཉུང་ཅིག་སྤྲད། རེད་བ། དུད་འགྲོ་སེམས་ཅན་ལ་གཅིག་ཡིག་སྤྲད། དེ་ནས་སློང་མཁན་ལ་གཅིག་ཡིག་སྤྲད་གསུངས་རེད་ད། སློང་མཁན་ལ་གཅིག་ཡིག་སྤྲད། ཨ་ནི་དེ་ནས་འོ་དེ་རེད། དེ་ནས་ཨ་རེད། དང་པོ་དུད་འགྲོ་སེམས་ཅན་ལ་གཅིག་ཡིག་སྤྲད། ཨ་ནི་ལམ་ཁ་ལ་སློང་མཁན་མགོན་མེད་གསུང་ཡས་ནི་སྐྱབས་མེད་མགོན་མེད་པ་ག་དུས་ཡིན་ན་མི་ལ་རེ་བ་བརྒྱབ་བསྡད་མཁན་དེ་འདྲ་ཡོང་གི་རེད་བ། ཧོམ་ལེས་དེ་འདྲ་ལ་གཅིག་ཡིག་སྤྲད། བརྟུལ་ཞུགས་ཅན་ལ་གསུང་ཡས་དེ་ཞུ་བ་ད་གིན་གཅིག་ཀློག་པ་རེད། དེ་དྲན་པ་བརྗེད་སོང་། བརྟུལ་ཞུགས་ཅན་གསུང་ཡས་དེ། བརྟུལ་ཞུགས་ཅན་ལ་བཅས་གསུང་ཡས་དེ་སོ་སོའི་དང་ནམ་རྒྱུན་བསོད་སྙོམས་ལ་མི་གཞན་དག་ལ་སློང་ནས་བསྡད་མཁན་དེ་ནི་སོ་སོ་གཅིག་པུ་མ་ཡིན་པ་དགེ་སློང་གཞན་དག་ཡོང་གི་རེད་བ། བརྟུལ་ཞུགས་ཅན་ལབ་ཡས་དེ་སོ་སོའི་བརྟུལ་ཞུགས་ལབ་དེ་སྤྱོད་པ་ལ་ལབ་དགོས་རེད། སྤྱོད་པ། སོ་སོ་གི་ནམ་རྒྱུན་སྤྱོད་པ་ག་འདྲས་ཅིག་ཡོད། སོ་སོ་གི་སྤྱོད་པ་འདི་ཉིན་རེ་ཉིན་རེ་གི་འཚོ་བ་འདི་གཞན་ལ་ད་ལག་པ་བཟེད་ནས་སློང་ཡས་ཀྱི་སྤྱོད་པ་རེད་བ། དེ་ནང་བཞིན་སོ་སོ་འདྲ་པོ་གཞན་དག་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་དེ་ནས་བ་ཆ་གཅིག་ཨ་ནི་སོ་སོ་གི་འདྲ་པོ་སློང་མཁན་དེ་ཚོ་ལ་སྤྲད་གསུངས་རེད། འདི་ལ་བརྟུལ་ཞུགས་ཅེས་གསུང་ཡས་དེ་གྲོགས་ཚངས་པར་མཚུངས་པར་སྤྱོད་པ་ལ་གསུང་གི་རེད། ད་གཅིག་ག་རེ་རེད་ཟེར་ན་ཨ་ནི་གཅིག་དེ་སོ་སོས་ཟ་ཡས་རེད། སོ་སོས་ཟ་བའི་སྐབས་ལ་ཡང་ཞེ་པོ་ཤུགས་ཆེན་པོ་ཡང་མ་ཟ་གསུངས་རེད། ཤུགས་ཆེན་པོ་ཞེ་པོ་ག་ལོར་དང་མང་པོ་ཞེ་པོ་ཟ་བ་ཡིན་པ་ཡིན་ན་ཡང་རྒྱགས་པ་ཆགས་ཡ་དང་ཨ་ནི་ཡང་ཅིག་ནད་ན་ཚ་མང་པོ་རྒྱགས་པ་ཆགས་པ་ཡིན་ན་ནད་ན་ཚ་མང་པོ་ཡོང་ཡ་ཉེན་ཁ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཡང་ཆོས་སྒྲུབ་པའི་ལ་བར་ཆད་བྱེད་ཀྱི་རེད་བ། དེ་འདྲའི་མང་པོ་མང་པོ་ཡང་མ་ཟ་གསུངས་རེད། ཡང་ཉུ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 ང་ཡང་མ་ཟ་གསུངས་རེད། རོ་འཕྲོད་བསྟེན་རེད་ཟེར་ནས་ཡང་ཁ་ཤས་ཁྱོན་ནས་མ་ཟ་བ་དེ་འདྲས་བྱེད་ཀྱི་འདུག་བ། ཨ་ནི་སྐམ་པོ་ཆགས་ངེས་རེད་བ། ཨ་ནི་ཁྲག་མ་འདང་། སོ་སོ་གི་ལུས་པོ་ལ་འདང་ཡ་གི་ང་རང་ཚོ་ཟས་བཅུད་དེ་འདྲས་མ་འདང་དུས་ཡང་ནད་ན་ཚ་ཡོང་གི་ཡོད་རེད་བ། དེ་འདྲས་ཉུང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 ་ཡང་མ་ཟ་གསུངས་རེད། མང་པོ་མང་པོ་ཡང་མ་ཟ། རན་པོ་བྱས་ནས་ཟ་ཤོག་གསུངས་རེད་བ། འདི་རེད་བགོ་བཤའ་བཞི་རྒྱག་ཡ་དེ། སེམས་ཅན་དོན་བྱེད་ཀྱི་སེམས་ཅན་ལ་དོན་སྒྲུབ་པའི་སྐབས་ལ་དགེ་སློང་ལ་ཨ་ནི་ནམ་རྒྱུན་ཉིན་རེ་ཉིན་རེ་ཁ་ལག་ཡིན་པ་ཡིན་ན་གོས་ཡིན་ན་མི་ལ་ཅིག་རེ་བ་བརྒྱབ་ནས་བསྡད་པ་ཡིན་ཙང་། ད་ཨ་ནི་སོ་སོ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བ་ཡིན་ཙང་སེམས་ཅན་གྱི་དོན་བྱེད་དགོས་པ་ཡིན་ཙང་ཡང་དུད་འགྲོ་ལ་ཡང་ཉུང་ཉུང་ཞིག་སྤྲད། སློང་བསྡད་མཁན་དེ་ཚོ་ལ་ཉུང་ཉུང་ཞིག་སྤྲད། སོ་སོའི་ད་སྤྱོད་པ་འདྲ་པོ་ཉིན་རེ་ཉིན་རེ་བསོད་སྙོམས་སློང་མཁན་དགེ་སློང་གྲོགས་པོ་དེ་ཚོ་ལ་ཡང་ཏིག་ཙི་ཙི་སྤྲད། རེད་བ། སོ་སོའི་མང་པོ་མང་པོ་མ་ཟ། ཉུང་ཉུང་ཉུང་མ་ཟ། རན་པོ་བྱས་ནས་ཟ་ཐུབ་པ་ཡིན་པ་ཡིན་ན། ད་འདི་ང་རང་ཚོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས། ད་སོ་སོས་ཟ་བ་ཡིན་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ག་འདྲས་ཆགས་ཀྱི་རེད་ཟེར་ནས་དྲི་བ་ཅིག་སླེབས་ཀྱི་རེད། དེ་ཡོད་དེ་དེ་ནང་ལ་ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་ད་ལྟ་ང་ཚོ་ནམ་རྒྱུན་ངས་དྲངས་བསྡད་ཀྱི་ཚིག་དེ་ད་ལྟ་འཕགས་པ་ལྷ་ཡི་ཚིག་ཅིག་ཡོད་རེད། 400་པ་ནང་ལ་ཡོད་པ་དེ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟར་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡུན་རིང་འཚོ་བས་ན། དེ་ལས་བསོད་ནམས་ཆེན་པོ་ཆེ་ཟེར་ནས་འོ་དེ་ཚིག་དེ་དྲངས་གནང་ཤག་ད་སོ་སོ་ཁ་ལག་ཟ་བ་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་ཀྱི་ཚུལ་ཁྲིམས་ག་འདྲས་ཆགས་ཀྱི་རེད་ལབ་ཡས་ཡོད་རེད་བ། རེད་བ། ད་གིན་དུད་འགྲོ་སེམས་ཅན་ལ་ད་འགྲིག་སོང་། ཨ་ནི་སྤྲང་པོ་དེ་ཚོ་ལ་འགྲིག་བསྡད་ཡོད་རེད། སོ་སོ་དང་བསོད་སྙོམས་སློང་མཁན་གྲོགས་པོ་གཅིག་པ་ཡིན་ན་ད་འགྲིག་བསྡད་ཡོད་རེད། རང་ལས་གཞན་ཡིན་ཙང་། ད་སོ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 ་ལ་ཁ་ལག་ཟ་བ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ག་འདྲས་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། འོ་རྒྱབ་རྟེན་ལ་ཚིག་འདི་དྲངས་བཞག། ལུས་ནི་དགྲ་ལྟར་མཐོང་མོད་ཀྱི། སྤྱི་ཡོངས་ཀྱིས་བྱས་པ་ཡིན་ན་ལུས་ལ་ཆགས་པའི་ཆགས་པ་ལ་བརྟེན་ནས་ང་ཚོ་འཁོར་བ་འཁོར་དགོས་རེད་ཟེར་ནས། ཡིན་ན་ཡང་འདི་བདག་པོ་ཡག་པོ་རྒྱབ་ཤོག་ཨ། དེ་ལྟ་ན་ཡང་དེ་བསྲུང་བྱ། ད་འདི་བདག་པོ་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན། གཟུགས་པོ་ཐང་པོ་བདེ་པོ་གནས་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་བསླབ་པ་གསུམ་རེད་པ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་འདི་ཉམས་ལེན་བྱས་ལ་ཕན་ཐོགས་ཡོང་གི་ཡོད་པ། དེ་ལ་བརྟེན་ནས་ཨ་ནི་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁ་ལག་ཟ་བ་འདི་ཡང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདྲ་འགྲོ་གི་རེད་གསུང་གི་འདུག། དེ་ཡོད་དུས་ང་ཚོ་ཞལ་ལག་མཆོད་པའི་སྐབས་ལ་ང་གྲོད་ཁོག་ཞེ་པོ་ལྟོགས་ཀྱི་འདུག། ང་ན་ཤི་གི་རེད་ཟེར་དེ་འདྲས་ཅིག་གིས་གྲོད་ཁོག་ལྟོགས་ཚར་བའི་རྗེས་ལ་ཁ་ལག་ཟ་གི་ཡོད་པ་གཏན་འཁེལ་བ་རེད། བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་རེད་འདུག་བ། ཆུ་ཁ་སྐོམ་པའི་སྐབས་ལ་ཆུ་འཐུང་གི་ཡོད་པ་ཁྱབ་རེད་ད། རེད་བ། ཡིན་ན་ཡང་ཁ་ལག་མ་ཟ་གོང་ནས་འདི་གྲོད་ཁོག་ལྟོགས་པའི་སྐབས་ལ་ཨོ་ད་ང་ཁ་ལག་ཟ་དགོས་འདུག། ཁ་ལག་ང་གྲོད་ཁོག་ལྟོགས་ནས་ཡང་ན་ཚ་བྱུང་བ་ཡིན་པ་ཡིན་ན་ངས་གཞན་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། ངས་ནང་མི་ལ་རོགས་པ་བྱེད་ཐུབ་ཀྱི་མ་རེད། རེད་བ། ངས་སྤུ་གུ་ལ་ལྟ་ཐུབ་ཀྱི་མ་རེད་ལབ་ཡ་དེ་བསམ་བློ་ཅིག་འཁོར་བའི་ཐོག་ནས་ཁ་ལག་ཅིག་ཟ་ཐུབ་པ་ཡིན་པ་ཡིན་ན་འདི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་འགྲོ་གི་འདུག། ཆུ་ཞིག་འཐུང་པ་ཡིན་པ་ཡིན་ན་ཡང་རེད། རེད་བ། ཨ་ནི་གོམ་པ་ཅིག་རྒྱག་རྒྱུ་ཡོད་པ་ཡིན་ན་ཡང་རེད། རེད་བ། ང་ཚོ་ལུས་སྦྱོང་གཅིག་པོ་མིན་པ་བྱས་ལུས་སྦྱོང་རྒྱུ་སྦྱོང་གི་སེམས་དེ་སྦྱོང་ཡ་འདུག་བ། རེད་བ། ང་རང་ཚོ་ཇིམ་ལ་འགྲོ་གི་ཡོད་རེད་བ་ད། རེད་བ། ཇིམ་ལ་འགྲོ་ཡ་དང་རྒྱུག་ཤར་གློད་ཡ་དང་ལུས་སྦྱོང་བརྡར་སྤྲད་ཡའི་ཆེད་དུ། ལུས་སྦྱོང་བརྡར་སྤྲད་ཡ་དེ་ང་སེམས་ཅན་ལ་ཕན་པ་སྒྲུབ་པའི་ཆེད་དུ་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན་ཉིན་རེ་ཉིན་རེའི་གོམ་པ་ཚང་མ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་འགྲོ་གི་ཡོད་ས་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་གི་ཕལ་ཆེར་བཀའ་སློབ་ཅིག་ནང་ལ་ཡོད་པ་ཡིན་ན་ག་རེ་ཡིན་ན་ཅིག་ངས་གོ་མྱོང་པ་ཡིན་ན་དངོས་སུ་གསུང་གི་ཡིན་ན། སྐྱབས་མགོན་རིན་པོ་ཆེ་སྔོན་མ་ཡིན་ན་ཡི་གེ་གཟིམ་ཁང་ལ་ད་ལྟ་འདི་རྒྱུག་ཤར་གློད་ཡ་ཅིག་འདུག་བ། རྒྱུག་ཤར་གློད་ཡ་མི་ཤིན་འདི་འདྲ་འདུག་བ། ཨ་ནི་འདི་སྐབས་ལ་དཔེ་རྔུལ་ནག་ཚིག་ནས་ཨ་ནི་མི་ཅིག་གིས་དྲི་བ་དང་ཁྱེད་རང་བསམ་བློ་ག་ནས་ང་འདི་འདྲའི་རྒྱུག་ཤར་གློད་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་གི་ཡོད་བསམ་བློ་བཏང་ནས་རྒྱུག་ཤར་གློད་ཀྱི་ཡོད་ཟེར་ནས་འདི་འདྲས་ཅིག་གསུང་ལན་བསྐྱོན་པ་རེད་ཟེར་ནས་གོ་སོང་། ད་འདི་ཡིན་མིན་ལ་མ་ལྟོས་པར་ད་དངོས་ཡོད་གནས་ཚུལ་སོ་སོ་བསམ་བློ་བཏང་པ་ཡིན་ན་འདི་བསམ་བློ་བཏང་དགོས་ཀྱི་འདུག་བ། རེད་བ། འོ་འདི་རེད། དེ་ཡོད་དེ་འདི་ཚོ་ཚང་མ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་འགྲོ་གི་ཡོད་ས་རེད། རྒྱུ་མཚན་ག་རེ་ལབ་པ་ཡིན་པ་ཡིན་ན་ཟ་ཡ་འཐུང་ཡ་གོན་ཡ་ཚང་མ་འདི་མ་བྱས་པ་ཡིན་ན་ང་ན་གི་རེད། འདི་བྱས་པ་ཡིན་ན་ངས་ཆོས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ཆོས་ཉམས་ལེན་བྱེད་མ་ཐུབ་པ་ཡིན་པ་ཡིན་ན་ང་མགྱོགས་པོ་ཤི་གི་རེད། མགྱོགས་པོ་ཤི་བ་ཡིན་པ་ཡིན་ན་ངས་མི་ལུས་རྩ་ཆེན་པོ་ཐོབ་པ་འདི་ནོར་བུ་ལེན་ཐུབ་ཡོད་མ་རེད་གསུང་ཡས་དེ། ཡིད་བཞིན་གྱི་ནོར་བུ་ལ་ཡིད་བཞིན་གསུང་ཡས་དེ་ཡིད་ལབ་ཡས་དེ་སེམས་རེད། སེམས་ཀྱི་སྟེང་དུ་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས། བྱམས་པ་དང་སྙིང་རྗེ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་ད་སེམས་ཀྱི་ཡིད་བཞིན་ནོར་བུ་འདི་རེད། རེད་བ། ཕྱི་གི་ཡིད་བཞིན་ནོར་བུ་ལབ་ན་ནང་གི་ཡིད་བཞིན་ནོར་བུ་འོ་འདི་རེད། དེ་ཡོད་དེ་ང་རང་ཚོ་ད་ལྟ་ཕལ་ཆེར་འདི་མེད་འགྲོ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་པ་ཡོད། ང་ཚོ་ནམ་རྒྱུན་མཆོད་པ་ཕུལ་བའི་སྐབས་ལ་བགྲང་གི་རེད། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། ང་ཚོ་ཁ་ལག་ཟ་ཡ་དེ་ཚོ་ཟས་དེ་ཚོ་ཚང་མ་སོ་སོ་གི་གཟུགས་པོ་ལ་ཕན་ཡས་ཀྱི་ང་གྲོད་ཁོག་ལྟོགས་ཀྱི་འདུག་འདི་མེད་ན་ང་ན་གི་རེད་ཚ་གི་རེད་བསམ་བློ་འདི་མ་བཏང་པ་བྱས། རེད་བ། སོ་སོའི་ག་ལབ་རེད་ད། སྨན་ནང་བཞིན་རེད་བ། ཟས་བཅུད་སྨན་ལུས་འཚོ་ཡས་ཀྱི་ག་ལབ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ལུས་འཚོ་ཡས་ཀྱི་སྨན་ཡིན་བསམ་བློ་བཏང་དགོས་རེད་གསུངས་རེད། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདི་ཟ་བའི་སྐབས་ལ་འདོད་ཆགས་ཞེ་སྡང་དམན་པ་བསྟེན་བགྱིད་པ། རེད་བ། ཨོ་ཁ་ལག་འདི་ཞིམ་པོ་ཞེ་པོ་འདུག་ང་ད་དཀོན་མཆོག་གསུམ་གང་མང་མང་ཟ་ན་མ་གཏོགས་ད་ད་ལྟ་ནས་མང་སུ་བླུགས་ན་མ་གཏོགས་རྗེས་ལ་ང་ལ་རག་གི་མ་རེད་བསམ་བློ་བཏང་པ་ཡིན་ན་ཨ་ནི་ཁ་ལ་ཆགས་པ་སྐྱེ་བ་རེད། རེད་བ། ཨ་ནི་ཡང་ཁ་ལ་ཞེ་སྡང་ཁ་ལག་ལ་ཞེ་སྡང་སྐྱེས་ན་ཁ་ལག་དེ་ཞིམ་པོ་ཁྱོན་ནས་ཟོས་མི་འདུག་ང་ནི་དཀོན་མཆོག་གསུམ་གྲོད་ཁོག་ལྟོགས་ནས་ཤི་འགྲོ་ཡ་དཀོན་མཆོག་གསུམ་ཟ་གི་མེད་གཞན་དག་ཟོས་ལབ་པ་ཡིན་ན་ཁ་ལག་ལ་ཞེ་སྡང་སྐྱེ་བ་རེད། དེ་འདྲའི་ཞིག་གི་བསམ་བློ་མེད་པ། འདོད་ཆགས་དང་ཞེ་སྡང་གི་བསམ་བློ་མེད་པ་ང་ལུས་འཚོ་ཡ། ལུས་འཚོ་བ་ཡིན་པ་ཡིན་ན་ཆོས་ཉམས་ལེན་བྱེད་ཐུབ་ཀྱི་རེད། ཆོས་ཉམས་ལེན་བྱེད་ཐུབ་པ་ཡིན་ན་སེམས་ཅན་ལ་ཕན་པ་སྒྲུབ་ཐུབ་ཀྱི་རེད་བསམ་པའི་འོ་དེའི་ཆེད་དུ་ངས་ཁ་ལག་ཟ་གི་ཡོད། ཁ་ལག་འདི་ཡང་སྨན་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་དམན་པ་བསྟེན་བགྱིད་པ། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར་མ་ལགས་ཟེར་ཡ། ང་རྒྱགས་པ་ཆགས་ཡ་གི་ཆེད་དུ། ཁ་ལག་འདི་ཟ་བ་ཡིན་ན་ང་གདོང་པ་ཡག་པོ་ཆགས་ཀྱི་རེད། གཟུགས་པོ་ཡག་པོ་ཆགས་ཀྱི་རེད། གཟུགས་པོ་འཇམ་པོ་ཆགས་ཀྱི་རེད། དེ་འདྲའི་སྙོམས་པོ་ཡོང་ཡའི་ཆེད་དུ་དེ་འདྲའི་བསམ་བློ་མ་བཏང་། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར། ཚགས་ཕྱིར་མ་ལགས་ལུས་ནི་འབའ་ཞིག་ཞིག་གསུང་ཡ་རེད། འོ་དེ་འདྲའི་ཅིག་གི་དགོངས་པ་བཞེས་ནས་ང་རང་ཚོ་ཞལ་ལག་དང་གོས་དང་ག་རེ་གོན་པ་ཡིན་པ་ཡིན་ན་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སེམས་ཅན་དོན་བྱེད་ཀྱི་ཉིན་རེ་ཉིན་རེ་གི་ཚུལ་ཁྲིམས་ལ་ཆགས་ཀྱི་འདུག་བ། འོ་དེ་འདྲའི་ཞིག་རེད་ཤག་འདི་ཡོད་དེ་ད་ངས་མ་ཀློག་གི་ཡིན་ད་85་དེ། ལོག་པར་ལྟུང་དང་གསུང་ཡས་རེད་ད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་བྱས་པའི་སྐབས་ལ་ད་སོ་སོ་གི་ཁ་ལག་ཟ་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། རེད་བ། ད་ང་རང་ཚོ་སྟབས་བདེ་པོ་ཞིག་བསམ་བློ་བཏང་པ་ཡིན་ན། སོ་སོ་གི་བློ་དེ་ཡིས་རེད་བ། ད་སྒོར་མོ་10་ངས་རྡོ་རྗེ་གདན་འགྲོ་ནས་སྒོར་མོ་10་ང་ད་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་། སྒོར་མོ་10་ནས་ད་ སྒོར་མོ་2་དང་ཐ་ལ་མཆོད་མེ་ཕུལ་གྱི་ཡིན། སྒོར་མོ་2་དང་ཐ་ལ་སྤྲང་པོ་ལ་སྤྲད་ཀྱི་ཡིན། སྒོར་མོ་2་དང་ཐ་ལ་སྤྲེའུ་དེ་ཚོ་ལ་ཁ་ལག་སྤྲད་ཀྱི་ཡིན། རེད་བ། སྒོར་མོ་2་དང་ཐ་ལ་ང་རང་བེད་སྤྱོད་བཏང་གི་ཡིན། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཏག་ཏག་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་ཏག་ཏག་བབས་ཐུབ་ས་རེད། སོ་སོ་ཡི་དཀའ་ལས་རྒྱག་རྒྱུ་དངུལ་དེ་ཡང་བེད་སྤྱོད་བཏང་གོ་ཆོད་པ། རྡོ་རྗེ་གདན་འགྲོ་བ་གོ་ཆོད་པ། གནས་སྐོར་འགྲོ་བ་དེ་གོ་ཆོད་པ། རེད་བ། ཨ་ནི་ང་རང་ཚོ་ཡང་ཀེམ་པིང་དེ་འདྲ་འགྲོ་བའི་སྐབས་ལ་བསམ་བློ་བཏང་འདི་འདྲ་བཏང་ན་འགྲིག་གི་རེད་བ། ད་མ་རེད་པས། ཀེམ་པིང་འགྲོ་བའི་སྐབས་ལ་ང་རང་ཚོ་ཡང་འདི་ཞེ་དྲག་ཡོང་གི་མ་རེད། ང་སྒོར་མོ་500་གི་རྟ་རྩེ་གི་ཡིན། ཐོབ་ན་ཡང་ད་ག་ཡིན། ཤོར་ན་ཡང་ད་ག་ཡིན་ཟེར་ནི་མ་རེད་པས། ཤོར་ཚར་བའི་རྗེས་ལ་རླུང་འཚུབ་འཚུབ་འཚུབ་ཡོང་གི་རེད། དེ་འདྲ་མིན་པ་བྱས། ཨ་ནི་མི་རེ་ལ་སྒོར་མོ་100་100་ཐོབ་ཡོད་ན་ད་ཡག་པོ་བྱུང་སོང་། དེ་རིང་ར་སྒོར་མོ་25་འདི་འདྲ་ཞིག་བསྔོ་བ་བྱེད་ཀྱི་ཡིན། སྒོར་མོ་25་འདི་འདྲ་བསྔོ་བ་བྱེད་ཀྱི་ཡིན། སྒོར་མོ་25་འདི་ས་གླ་དང་མི་གཅིག་ང་ཚོ་ལ་ས་ཆ་གཡར་མཁན་དེ་ཚོ་ལ་བསྔོ་བ་བྱེད་ཀྱི་ཡིན། བསམ་བློ་བཏང་ཤེས་ན་འདི་ཡག་ག་མི་འདུག་ཡ། མ་རེད་པས། སྒོར་མོ་100་ཅིག་འགྲོ་སོང་ཕྱིན་ཡོད་པ་ཡིན་ན། ཨོ་དེ་འདྲས་ཅིག་རེད། འདི་ད་ག་ང་རང་ད་དྲན་པ་འདི་རེད་བ། འདི་རེད་ད། དེ་ལོག་པར་ལྟུང་དང་གསུང་ཡས་དེ། ལོག་པར་ལྟུང་བ་ཟེར་ནས་ལས་རྒྱུ་འབྲས་ལ་བསམ་བློ་ལོག་པ་སྐྱེས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་དགེ་བ་ཡག་པོ་སྒྲུབ་མ་ཐུབ་པ་ལ་བརྟེན་ནས་ལྟུང་ལབ་ཡས་དེ་ལྷུང་བ་ཟེར་ན་མར་ཟག་པ་རེད་བ་ད། མར་ཟག་ལབ་ཡས་དེ་འདོད་པའི་རྟེན་ང་རང་ཚོ་ལྷ་དང་མི་ཡི་གོ་འཕང་ལ་བརྟེན་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་དེ་མར་ཟག་པ་རེད་བ་ད། དུད་འགྲོ་ག་རེ་ཟ་རྟེན་འདི་དམན་པ་ཡིན་ཙང་ལོག་པར་ལྟུང་དང་གསུངས་རེད། ག་རེ་ཟ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ལ་ལོག་པར་ལྟུང་བ་རེད་བ། འོ་དེ་ལ་གསུང་གི་རེད། ལོག་པར་ལྟུང་དང་གཅིག་བྱས། མགོན་མེད་གསུང་ཡས་དེ་ང་རང་ཚོ་ད་རོགས་པ་ཅིག་བྱེད་ས་ག་རེ་བྱེད་མཁན་མ་རག་མཁན། ད་ང་ཚོ་ཧོམ་ལེས་དེ་ཚོ་ལ་རོགས་པ་བྱེད་མཁན་ད་ལུང་པ་འདི་ལ་ད་འདུག་དེ་ཡིན་ན་ཡང་ད་རྒྱ་གར་བལ་ཡུལ་དེ་ཚོ་ལ་ཡོད་མ་རེད་བ་ད། ཉིན་རེ་ཉིན་རེ་གི་འཚོ་བ་དེ་ཉིད་མི་ལ་སློང་ནས་བསྡད་དགོས་པ་ཡིན་ཙང་མགོན་མེད་པ་གསུངས་རེད། སྐྱབས་དང་མགོན་མེད་པ། བརྟུལ་ཞུགས་གནས་ལ་གོ་ཆ་ཞིང་གསུངས་རེད་བ། བརྟུལ་ཞུགས་ལབ་ཡས་དེ་སྤྱོད་པ་གསུངས་རེད། བརྟུལ་ཞུགས་ལབ་ཡས་དེ་སྤྱོད་པ་བྱས། སོ་སོ་སློང་ནས་ཟ་ཡས་ཀྱི་ད་ཉིན་རེ་ཉིན་རེ་གི་ཟ་ཡས་ཀྱི་སྤྱོད་པ་དེ་ཉིད་སློང་ནས་ཟ་ཡས་ཀྱི་སྤྱོད་པ་ཡིན་ཙང་ཨ་ནི་སོ་སོ་གི་གྲོགས་པོ་གཅིག་པ་གཅིག་ཡང་སློང་ནས་ཟ་རྒྱུ་བསོད་སྙོམས་ལ་བརྟེན་དགོས་པ་ཡིན་ཙང་དེ་ལ་ཡང་བགོ་བཤའ་ཅིག་རྒྱག་དགོས་རེད། བགོ་བཤའ་གསུམ་བྲིས་སོང་ང་། བརྟུལ་ཞུགས་གནས་ལ་གོ་ཆ་ཞིང་ལ་བགོ་བཤའ་རྒྱབ་ཤོག་གསུང་གི་འདུག་བ། འོ་དེ་རེད། ཨ་ནི་རན་པ་ཙམ་དུ་བཟའ་བྱ་སྟེ་དེ་འདུག་བ། རན་པ་ལབ་ཡས་དེ་མང་པོ་མང་པོ་ཡང་མ་ཟ། ད་གིན་ཞུ་བ་ནང་བཞིན་རེད། ཉུང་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 ཡང་མ་ཟ། ཌའི་ཊིང་བྱས་པ་ཡིན་ན་ཡང་ང་རང་གཟུགས་པོ་ལ་ཟས་བཅུད་མ་འདང་ནས་ཡང་དེ་ནས་ང་རང་ཚོ་ཡང་འདི་ཡོང་གི་རེད་བ། ད་ཤུ་གར་ཉུང་དུ་འགྲོ་ཡ་ད་ཁྲག་ཤེད་ཉུང་དུ་འགྲོ་ཡ་ཡང་དེ་ཁག་པོ་འདུག་བ། ཁ་ཤས་ཡང་སོ་ཊུམ་ཁྱོན་ནས་མ་མཆོད་པ་བྱས། དང་པོ་མཆོད་ཀྱི་ཡོད་པ་བྱས། རྗེས་ལ་ད་སོ་ཊུམ་མ་མཆོད་པ་བྱས། ཡང་དེ་གིས་ཡང་གཟུགས་པོ་ལ་ཟས་བཅུད་མ་འདང་ནས་མགོ་ཡུ་འཁོར་བ་དེ་འདྲ་ཡོང་གི་འདུག་བ། སྨན་ཁང་ནང་ལ་འགྲོ་བའི་སྐབས་ལ་ཁྱེད་རང་ཤ་ཟ་དགོས་ཀྱི་འདུག་ད་ཉ་ཤ་ཟ་དགོས་འདུག་བྱ་ཤ་ཟ་དགོས་དེ་འདྲ་ཞིག་གསུང་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་རེད། དེ་ཡོད་དུས་ང་རང་ཚོ་རན་པོ་བྱས་ནས་ག་རེ་ཟ་བ་ཡིན་ན་རན་པོ་ཅིག་ཟ། རན་པོ་བྱས་ནས་ཟ་ཤོག་གསུངས། རན་པ་ཙམ་དུ་བཟའ་བྱ་སྟེ། འོ་དེ་རེད། ད་འདི་བཞི་འདི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་དགོངས་པ་བཞེས། གཞན་དག་འགྲིག་གོ་རེད། ལོག་པར་ལྟུང་དང་ལབ་ཡ་སེམས་ཅན་གྱི་དོན་དག་ལ་རེད། མགོན་མེད་ལབ་ཡ་འདི་སྦྱིན་པ་བཏང་པ་དེ་སོ་སོ་གི་རག་པ་དེ་ཆ་གཅིག་མགོན་མེད་ལ་སྤྲད་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། ཨ་ནི་བརྟུལ་ཞུགས་གནས་ལ་གོ་ཆ་ཞིང་གསུང་ཡ་ནི་སོ་སོ་གི་གྲོགས་པོ་གཅིག་པ་ཡིན་པ་ཡིན་ན་འདི་ཚོ་ལ་སྤྲད་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། རེད་བ། ད་རན་པ་ཙམ་དུ་བཟའ་བྱ་སོ་སོ་གིས་ཟ་བ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡིན་པ་དེ་ད་གིན་ངས་ཞུས་པ་ནང་བཞིན་རེད། འོ་འདི་དགོངས་པ་བཞེས་ན་རེད་བ། རན་པ་ཙམ་དུ་བཟའ་བྱ་སྟེ་བྱས། ད་འདི་བགོ་བཤའ་རྒྱག་དགོས་རེད། འགྲིག་སོང་ཨ། ད་རེད་དེ། ད་བགོ་བཤའ་རྒྱག་དགོས་ཡ་འདི་ང་རང་ཚོ་སངས་རྒྱས་ཀྱིས་ད་འདི་རེད་ད། བཅས་པ་མཛད་པ་རེད། རེད་བ། གནང་བ་རེད། ད་སྒྲུབ་དགོས་རེད་ཟེར་ནས་འདི་འདྲ་སྒྲུབ་དགོས་རེད་གསུངས་ནས་སྒྲུབ་པ་བྱས། ད་བཀག་དགོས་རེད་གསུངས་ཡ་ད་གིན་ཞུ་ཡིན་པ། འདི་འདྲ་བྱེད་ཤོག་ཟེར་ནས་གཅིག་གསུངས། ཡང་འདི་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས། ཁྱེད་རང་ཁ་ལག་ད་བགོ་བཤའ་རྒྱབ་ཆོག་གི་རེད་དེ། ཨ་ནི་ཡང་སོ་སོ་གི་ཆོས་གོས་ཡོད་རེད་བ། ང་རང་ཚོ་ཆོས་གོས་སྣམ་སྦྱར། ཆོས་གོས་རྣམ་གསུམ་གསུང་གི་རེད་བ། གྲྭ་པ་གི་གོན་ཡས་ཀྱི་ཆོས་གོས་དང་སྣམ་སྦྱར་དང་། ཨ་ནི་འོ་འདི་ཚོ་ཡང་ཕ་རོལ་པོ་ཁྱག་གི་འདུག་ཟེར་ནས། སློང་མཁན་ཁྱག་གི་འདུག་ཟེར་ནས་ང་རང་ཚོ་ཆོས་གོས་འདི་ཕར་བགོ་བཤའ་བརྒྱབ་ནས་སྤྲད་ཆོག་གི་མ་རེད་གསུངས་རེད། འདི་གང་ཡིན་ཟེར་དགེ་སློང་གི་ཆོས་གོས་ཡིན་ཙང་ཁོ་ཁྱག་པ་ཡིན་ན་ཡང་གཞན་དག་ཐབས་ཤེས་བྱས་ནས་ཕར་ཁོ་ལ་མ་ཁྱག་པ་བྱེད་དགོས་རེད་མ་གཏོགས། ཨོ་ང་ལ་ཆོས་གོས་ཡོད། འདི་ཆོས་གོས་འདི་ངས་ཕྱེད་ཀ་ཕྱེད་ཀ་བྱས་ནས་ཁོ་ལ་སྤྲད་ཀྱི་ཡིན་ལབ་པ་ན་འདི་འགྲིག་གི་མ་རེད་གསུངས་རེད། ཁ་ལག་བགོ་བཤའ་རྒྱག་ཡ་ཡོད་རེད་དེ། ཆོས་གོས་གསུམ་འདི་བགོ་བཤའ་རྒྱབ་ཆོག་གི་མ་རེད་གསུངས་རེད། ག་བ་ཡིན་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན། ཆོས་གོས་རྣམ་གསུམ་ལབ་མཁན་དེ་དགེ་སློང་དང་ཁ་མ་བྲལ་བ་བྱེད་དགོས་རེད། སོ་སོ་ག་བ་ཕྱིན་པ་ཡིན་ན་ཡང་མཉམ་དུ་འཁྱེར་འགྲོ་དགོས་རེད། ད་དངོས་གནས་བྱས་པ་ཡིན་པ་ཡིན་ན། འདི་མེད་པ་ཡིན་ན་ལྟུང་བ་ཞིག་བྱུང་དགོས་རེད། རེད་བ། དཔེར་ན་འདི་འདྲ་རེད། སོ་སོ་གི་སོ་སོ་ག་བ་ཕྱིན་པ་ཡིན་ན་ཡང་ཤ་ཕ་ལུས་ཤ་ཁྲག་གསུམ་པོ་དེ་མཉམ་དུ་ཡོད་པ་རེད་བ། མ་རེད་པས། གསོན་པོ་གནས་པའི་གནས་སྐབས་ལ། གསོན་པོ་བགྲོད་པའི་སྐབས་ལ་སོ་སོ་གི་ལུས་དང་ཤ་དང་ཁྲག་གཉིས་པོ་དེ་མཉམ་དུ་ཡོད་པ་རེད་བ། དཔེ་དེ་ནང་བཞིན་ཨ་ནི་དགེ་སློང་ཡིན་པ་ཡིན་ན་ཆོས་གོས་རྣམ་གསུམ་དེ་ག་དུས་ཡིན་ན་ཁ་མ་བྲལ་བར་འགྲོ་དགོས་ཀྱི་རེད། ཡང་འདི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་ཡོང་དུས་སོ་སོ་གི་ཆོས་གོས་དེ་ཡང་ཨ་ནི་སློང་མཁན་དེ་ཚོ་ལ་ཅིག་འཁྱག་རོམ་འཁྲིད་མཁན་ག་ལ་བར་དང་འཁྱག་དེ་མཁན་དེ་ཚོ་ལ་སྤྲད་ན་འགྲིག་གི་རེད་པས་ལབ་ན་འདི་འགྲིག་གི་མ་རེད་གསུངས་རེད། དེ་རེད་དེ། ཆོས་གོས་གསུམ་མ་གཏོགས་པ་ཅིག་དེ། ཆོས་གོས་གསུམ་མ་གཏོགས་པ། ཆོས་གོས་གསུམ་མ་གཏོགས་གཞན་དག་སྦྱིན་པ་བཏང་ན་འགྲིག་གི་རེད་གསུངས་རེད། སོ་སོ་ལ་དུག་ལོག་མང་པོ་ཡོད་པ་ཡིན་པ་ཡིན་ན། ད་ཁྱིམ་པ་ལ་དུག་ལོག་མང་པོ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཡང་དུག་ལོག་དེ་ཚོ་ཕར་ཚུར་སྤྲད་ཆོག་གི་འདུག་བ། རེད་བ། ཨ་ནི་དགེ་སློང་ལ་ཡིན་པ་ཡིན་ན་ཆོས་གོས་རྣམ་གསུམ་མ་གཏོགས་གཞན་དག་ཡང་སྤྲད་ན་འགྲིག་གི་འདུག་གསུངས་པ་རེད་དེ། ཆོས་གོས་གསུམ་མ་གཏོགས་པ་སྦྱིན་གསུངས་ཡ། ཁ་ལག་གནས་ཚུལ་ཁ་ཁ་རེད། དུག་ལོག་དེ་འདི་བྱས་ན་འགྲིག་གི་མ་རེད། གཞན་དག་སྤྲད་ན་འགྲིག་གི་རེད་གསུང་གི་འདུག་བ། འོ་དེ་རེད། ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་གནས་ལ་བགོ་བྱ་ཞིང་། རན་པ་ཙམ་དུ་བཟའ་བྱ་སྟེ། ཨ་ནི་ཆོས་གོས་གསུམ་མ་གཏོགས་པ་སྦྱིན་ཟེར་ནས་འདི་སྐུ་མདུན་རང་གིས་དཔེ་དེ་འདྲ་ཞིག་བཞག་གནང་འདུག་བ། ཆོས་གོས་གསུམ་དང་ཁ་བྲལ་ཆོག་གི་མ་རེད་གསུངས་པའི་དཔེ་དེ་ལ། དགེ་སློང་གི་ཤ་པགས་བཞིན་དུ་སྟེ། དགེ་སློང་གི་སོ་སོའི་ཤ་དང་པགས་པ་ནང་བཞིན། ལུས་ག་བ་ཕྱིན་པ་ཡིན་ན་ཤ་དང་པགས་པ་མཉམ་དུ་ཡོད་པ་རེད་བ། རེད་མ་རེད། གསོན་པོ་གནས་པའི་གནས་སྐབས་ལ་རེད། ཤི་ཚར་བའི་རྗེས་ལ་ད་ཡོད་མ་རེད་བ། རེད་བ། འདི་སྐུ་མདུན་རང་གིས་འགྲེལ་བཤད་སྐྱོན་གནང་ཤག་དགེ་སློང་གི་ཤ་དང་པགས་པ་ནང་བཞིན། འབྲལ་མེད་བཅང་དགོས་པར། འབྲལ་མེད་བཅང་དགོས་ཚེ་ཁ་མ་བྲལ་བ་བྱས་མཉམ་དུ་ཉར་དགོས་རེད་གསུངས་རེད། གསུངས་པར། འབྲལ་མེད་བཅང་དགོས་པར་གསུངས་ཤིང་། ཆོས་གོས་གསུམ་མ་གཏོགས་པ་ལྷག་མ་ཡོད་པ་དེ་རྣམས་ལ་གཞན་ལ་སྦྱིན་པར་གསུངས། འཚོ་བའི་ཡོ་བྱད་13་མིན་པའི། འོ་དེ་འདི་རྣམ་པ་ཚོ་ཀློག་བཞག་ན་འགྲིག་གི་རེད་བ། འོ་དེ་རེད། དེ་ཡོད་དུས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་པའི་སྐབས་ལ་འོ་དེ་འདྲའི་ཅིག་གི་དགོངས་པ། གནང་བ་ཡོད་པ། བཀག་པ་ཡོད་པ། འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད། རེད་བ། ན་འདི་བྱེད་ཆོག་གི་རེད། རེད་བ། འདི་ཚང་མ་བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད་ལབ་ཡ་ཚོ་རོ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་མང་པོ་ཁྲིམས་མང་པོ་ཞེ་པོ་བཟོས་ཡོད་རེད། རེད་བ། བཀག་ཡོད་རེད་དེ། འདི་བྱས་ན་འགྲིག་གི་རེད་ཟེར་ནས་རྒྱུ་མཚན་འདུག་བ་ཟེར་ནས། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མང་ཆེ་བ་རྒྱུ་མཚན་སྒང་ལ། མང་ཆེ་བ་ལ་རེད། ད་ཚང་མ་རྒྱུ་མཚན་སྒང་ལ་འགྲོ་དགོས་ཀྱི་རེད། འགྲིག་སོང་ཡ་རྣམ་པ་ཚོ། འོ་ཡ། ལོག་པར་ལྟུང་དང་གནོད་པའི་དང་། ཨ་ནི་བརྟུལ་ཞུགས་དེ་ལ་རན་པ་ཙམ་དུ་ཤེས་བྱ། ཆོས་གོས་གསུམ་མ་གཏོགས་པ་སྦྱིན་བྱས། ད་86་པ་དེ། དམ་པའི་ཆོས་ནི་སྤྱོད་པའི་ལུས་གསུངས་རེད། རེད་བ། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ་གསུངས་ཡས་དེ། འོ་དེ་ཡང་གནད་འགག་ཆེན་པོ་ཅིག་རེད། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དམ་པའི་ཆོས་ནི་སྤྱོད་པའི་ལུས་གསུངས་རེད། ང་རང་ཚོ་མི་ལུས་རིན་པོ་ཆེ་འདི་དམ་པའི་ཆོས་སྒྲུབ་པའི་གི་ཆེད་དུ་བེད་སྤྱོད་བཏང་དགོས་རེད་མ་གཏོགས། གནས་སྐབས་གནས་སྐབས་ཀྱི་དོན་དག་ལ་བེད་སྤྱོད་བཏང་པ་ཡིན་ན། གནས་སྐབས་ཀྱི་དོན་དག་སྒྲུབ་པའི་གི་ཆེད་དུ་ཨ་ནི་ང་ཚོ་མཛུ་གུ་བག་ཡས་དང་རེད་བ། མེ་ལ་མཆོད་མེ་དང་རེད་བ། འོ་དེ་འདྲས་ཅིག་བྱས་ན་ཨ་ནི་འགྲིག་གི་མ་རེད་གསུངས་རེད། གནས་སྐབས་ང་རང་ཚོ་གི་གཟུགས་པོ་མཛེས་པོ་ཡོང་ཡའི་དོན་དག་ལ་ད་འདི་ལབ་ན་འགྲིག་གི་ཡོད་ན་མེད་ན་རེད་བ། ད་འདི་ད་ག་ང་ཚོ་ལབ་བཞག་ན་གལ་མི་འདུག་རེད་བ། ང་ཚོ་ཡང་ཅིག་སོ་སོ་གི་གཟུགས་པོ་མཛེས་པོ་ཡོད་དོན་དག་ལ་ཁ་ཚང་མ་ད་མ་རེད། དེ་ནས་པ་ཁབ་འདི་འདྲས་བཙུགས་ནས་ཊེ་ཊུ་འདི་འདྲས་བྲིས་ཀྱི་འདུག་བ། ད་འདི་བྲིས་པའི་སྐབས་ལ་ཞེ་པོ་ཚ་ཡ་ནི་ཞེ་པོ་ཚ་གི་འདུག་བ་ད། རེད་བ། ད་འདི་གི་ད་སོ་སོ་གི་འདོད་པ་ཙམ་རེད་མ་གཏོགས་འདི་གི་ཞེ་དྲག་ཞེ་དྲག་སུ་གཅིག་ལ་ཕན་གྱི་མ་རེད་བ་ད། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་མཁན་དེ་ཚོ་གིས་ད་དེ་བས་ཀྱང་གནས་སྐབས་སོ་སོ་ལ་འདོད་པ་ཚིམ་མེད་ཀྱི་ཆེད་དུ་ཨ་ནི་གཟུགས་པོ་ལ་མན་ངག་སྟོན་པ། ཨ་ནི་ང་ཚོ་མེ་ལ་མཆོད་མེ་དེ་འདྲ་ཡོང་གི་འདུག་བ། ད་མི་ཁོ་རང་ཚོ་མི་ཆོས་སྡུག་ཅག་རེད་ད་ཞུ་གི་མེད་དེ། འདི་ལ་རྒྱུ་མཚན་ག་ཡོད་མ་རེད། རེད་བ། མེ་ལ་གོམ་པ་བརྒྱབ་ནས་འགྲོ་མཁན་དེ་འདྲ་འདུག་བ། ཨ་ནི་སོ་སོ་གི་གཟུགས་པོ་ལ་སོ་སོ་གི་ཐག་པ་དེ་འདྲ་གཞུ་གི་ནས་ཁྲག་བཏོན་གི་རེད། རེད་བ། ཨ་ནི་ལག་པ་བཅད་ནས་ཡང་ཁྲག་འདི་འདྲའི་བྱེད་མཁན་འདི་འདྲ་ཡོད་རེད། འོ་འདི་ཚོ་བྱས་ན་འགྲིག་གི་མ་རེད་གསུངས་རེད། སོ་སོའི་གི་གནས་སྐབས་ཀྱི་དོན་དག་ལ་སོ་སོ་གི་ཨ་ནི་ལུས་ལ་གནོད་པ་བྱས་ན་འགྲིག་གི་མ་རེད་གསུངས་རེད། གང་ཡིན་ཟེར་ན། ལུས་འདི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་དམ་པའི་ཆོས་རྣམ་པར་དག་པ་སྒྲུབ་པའི་གི་ལུས་ཡིན་ཙང་། དམ་པའི་ཆོས་རྣམ་པར་དག་པ་སྒྲུབ་པའི་གི་ལུས་དེ་ལ་ཕྲན་ཚེགས་ཕྲན་ཚེགས། ད་ཕྲན་ཚེགས་ཕྲན་ཚེགས་ལབ་མཁན་དེ་གནས་སྐབས་གནས་སྐབས་ལབ་དགོས་རེད། རེད་བ། གནས་སྐབས་གནས་སྐབས་ད་ག་ས་ད་འདོད་པ་ཚིམ་མེད་ཀྱི་ཆེད་དུ་ཨ་ནི་སོ་སོ་གི་གཟུགས་པོ་ལ་ད་དེར་ཧམ་མ་བྱེད་ལ་ད་སོ་སོ་ལ་གནོད་པ་མ་སྐྱེལ་ཨ་གསུངས་རེད། མཁྱེན་སོང་། དམ་པའི་ཆོས་ནི་སྤྱོད་པའི་ལུས། སངས་རྒྱས་ཀྱི་དམ་པའི་ཆོས་ཨ་ནི་སྒྲུབ་པའི་གི་ལུས་དེ་ཉིད་ཨ་ནི་ཕྲན་ཚེགས་ཕྲན་ཚེགས་ཀྱི་ཆེད་དུ་ཨ་ནི་ཕར་སྡུག་པོ་མ་བཏང་ཨ་གསུངས་རེད། རེད་བ། འོ་དེ་གནོད་མི་བྱ་གསུངས་རེད། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར། རེད་བ། དེ་ལྟར་བྱས་ན་གསུང་ཡས་ཅིག་འདུག་བ། ད་སོ་སོ་གི་ལུས་པོ་ལ་གནོད་པ་བྱས་ཀྱི་ཚབ་དེ་ལ། རེད་བ། ཚབ་དེ་ལ་ཨ་ནི་དམ་པའི་ཆོས་བསྒྲུབས་ནས་སེམས་ཅན་ལ་ཕན་ཐོགས་བྱེད་ད་གསུངས་རེད། རེད་བ། དེ་ལྟར་བྱས་ནས་གསུང་ཡས་དེ་དམ་པའི་ཆོས་ནི་སྤྱོད་པའི་ལུས་ཏེ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ཉིད་ཀྱི་སྟེང་དུ། རེད་བ། ཨ་ནི་དམ་པའི་ཆོས་བསྒྲུབས་ནས་དེ་ལྟར་བྱེད། དམ་པའི་ཆོས་དེ་ལྟར་བྱེད་ཐུབ་པ་ཡིན་ན། སེམས་ཅན་གྱི་བསམ་པ་མྱུར་དུ་རྫོགས་པར་འགྱུར་གསུངས་རེད་བ། གཟུགས་པོ་ལ་གནོད་པ་སྐྱེལ་གྱི་ཚབ་དེ་ལ། གཟུགས་པོ་གི་ལུས་པོ་དེའི་སྟེང་དུ་ཨ་ནི་ཆོས་རྣམ་པར་དག་པ་སྒྲུབ་ཐུབ་པ་ཡིན་པ་ཡིན་ན། སེམས་ཅན་གྱི་དོན་དག་མགྱོགས་ནས་མྱུར་དུ་སྒྲུབ་ཐུབ་ཀྱི་རེད། རེད་བ། གང་ཡིན་ཟེར་ན་སོ་སོ་སངས་མགྱོགས་པོ་རྒྱས་ཐུབ་ཀྱི་རེད་བ་གསུངས་རེད། འགྲིག་སོང་ངས། དེ་ལྟར་བྱས་ན་སེམས་ཅན་གྱི། ཕྲན་ཚེགས་ཆེད་དུ་གནོད་པ་མི་བྱེད་གསུངས་རེད། རེད་བ། གནོད་པ་མི་བྱེད་པ་ཡིན་ན་སེམས་ཅན་ལ་ཕན་པ་སྒྲུབ་ཐུབ་པ་རེད། སེམས་ཅན་ལ་ཕན་པ་དེ་ལྟར་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཅན་གྱི་བསམ་པ་མྱུར་དུ། སོ་སོ་གི་སེམས་ཅན་གྱི་བསམ་པ་ནང་བཞིན་མྱུར་དུ་ལ་ནི་མགྱོགས་པོ་རྫོགས་ཐུབ་ཀྱི་རེད། རྫོགས་ཐུབ་ལབ་ན་ད་བསྐང་ཐུབ་ཀྱི་རེད་གསུངས་རེད། དེ་ཡིན་དུས་ང་ཚོ་རྫོགས་པའི་སངས་རྒྱས་གསུང་ཡས་དེ་འདི་རེད་བ། སེམས་ཅན་ཐམས་ཅད་ཀྱི་བསམ་བློ་དེ་ཉིད་སྐོང་ཐུབ་མཁན། ཡོངས་སུ་རྫོགས་ཐུབ་མཁན། ད་བསམ་པ་ནང་བཞིན་ཏག་ཏག་སྒྲུབ་ཐུབ་མཁན་ཡིན་ཙང་རྫོགས་པའི་སངས་རྒྱས་གསུངས་པ་རེད་བ། འོ་དེ་འདྲ་ཞིག་རེད། ད་དཔེ་ཆ་བཞག་འོ་མེད་རུ་དེ་ཚ་བ་ཡ་འདུག་རེད་བ། ཡ། སྐར་མ་4་ཙམ་འདུག་རྣམ་པ་ཚོ་འདི་ལ་དོགས་འདྲི་ཡོད་ན་ཅིག་གསུངས་ན། དོགས་འདྲི་འདི་འདྲའི་གལ་འདུག་ཨེ། རྣམ་པ་ཚོ་དོགས་པ་ཡོད་པས། དོགས་པ་ཡོད་ན་ཅིག་གསུངས་ན། འདི་མེད་ན་ང་ཚོ་བསྔོ་བ་བྱེད་དགོས། ཡ། མ་ཤེས་པ་འདི་འདྲ་འདུག་ཨེ། ཡ། ད་ཡོད་ས་མ་རེད། ད་རྣམ་པ་ཚོ་ཤོ་ལོ་ཀ་གསུམ་འདི་ཀློག་གནང་དང་རེད་བ། ད་ང་ཚོ་དེང་སང་མི་ནིའུ་ཡོག་ནང་ལ་ཐེག་ཆེན་སོ་བྱང་གི་སྡོམ་པ་ལེན་མཁན། ཨ་ནི་ང་ཚོ་དབང་ལུང་ཞུ། དབང་ཞུ་བའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་སྐྱབས་འགྲོ་དང་བྱང་ཆུབ་སེམས་དཔའི་སྡོམ་པ་མེད་པའི་དབང་ཐོབ་ཡ་ཡོད་མ་རེད། ད་དབང་ཐོབ་མ་ཐོབ་ལ་ད་སོ་སོ་བསམ་བློ་བཏང་ཡ་རེད་མ་རེད་པས། སོ་སོ་གི་བསམ་བློ་སྒང་ལ་འགྲོ་གི་རེད། མགོ་ལ་མི་གཅིག་ག་ལབ་རེད། ད་འདི་བུམ་པ་དང་གཏོར་མ་བཞག་པ་ཙམ་གྱིས་དབང་ཐོབ་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་པ་ཡིན་ན་ད་དུད་འགྲོ་སེམས་ཅན་ལ་ཡང་གཏོར་མ་དང་བུམ་པ་བཞག་པ་ཡིན་ན་དབང་ཐོབ་ཀྱི་ཡོད་ལ་ཐོབ་ཀྱི་མི་འདུག་བ། དེ་ཡོད་དེ་དབང་ཐོབ་པའི་ལ་དབང་གི་ད་སྔོན་འགྲོའི་སྐབས་ལ་ག་རེ་འགྲེལ་བཤད་བརྒྱབ་པ་དེ་ཡག་པོ་ཅིག་བསམ་བློ་བཏང་མ་ཐུབ་ན་དབང་ཐོབ་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲས་ཅིག་རེད། དེ་ཡོད་དེ་ང་ཚོ་ད་སྐད་ཆ་དེ་ག་ནས་སླེབས་སོང་ལ། སྐད་ཆ་དེ་ག་ནས་འཕྲོས་རེད། འཕྲོས་སྟངས་ཤེས་མ་སོང་། ཨ་ལས། འོ་བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་དབང་དང་དེ་འདྲའི་ག་རེ་བྱས་པ་ཐེག་ཆེན་སོ་བྱང་གི་སྡོམ་པ་ཞུ་བའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་དགོས་ཀྱི་རེད། འདིའི་སྐབས་ལ་ནི་བསམ་བློ་ག་རེ་བཏང་དགོས་ཀྱི་འདུག་རེད་བ། ཐེག་ཆེན་སོ་བྱང་གི་སྡོམ་པ་དང་སྨྱུང་གནས་ཀྱི་སྡོམ་པ་ལེན་པའི་སྐབས་ལ་ཚང་མ་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་མ་ལེན་པ། ཨ་ནི་སྨྱུང་གནས་སྡོམ་པ་ཡིན་ན་ཡང་རེད། ཐེག་ཆེན་སོ་བྱང་གི་སྡོམ་པ་ཡིན་པ་ཡིན་ན་ཡང་རེད། དབང་ཡིན་པ་ཡིན་ན་ཡང་རེད། ག་རེ་ཡིན་པ་ཡིན་ན་ཡང་ད་ཐོབ་ཡ་ཁྱོན་ནས་ཡོད་མ་རེད། སྡོམ་པ་གཅིག་སྡོམ་པ་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཨ། སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་མེད་པའི་ཨ་ནི་ཆོས་རྣམ་པར་དག་པ་ཡོང་ཡ་ཁྱོན་ནས་ཡོད་མ་རེད། འདི་ཡོད་དེ་རྣམ་པ་ཚོ་སྨྱུང་གནས་ལེན་མཁན་ཡིན་པ་ཡིན་ན་ཡང་རེད། ཐེག་ཆེན་སོ་བྱང་གི་སྡོམ་པ་ལེན་མཁན་ཡིན་པ་བསམ་བློ་ཡག་པོ་ཅིག་བཏང་ནས་ད་དེ་རིང་ངས་ཁ་ལག་མ་ཟ་བའི་གི་དགེ་བའི་རྩ་བ་དེ་ཉིད། རེད་བ། ཨ་ནི་ཅིག་ང་ཚོ་གཙོ་བོ་དེ་ཨ་ནི་ཡི་དྭགས་དེ་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཡི་དྭགས་དེ་ཚོ་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་དགོས་པ་རེད་ད། བཀྲེས་པ་དང་སྐོམ་པའི་སྡུག་བསྔལ། ཤི་ན་ཡང་ཤི་མ་ཐུབ། གསོན་ན་ཡང་གསོན་མ་ཐུབ། གྲོད་ཁོག་ལྟོགས། རེད་བ། ཁ་སྐོམ། དེ་འདྲའི་ཅིག་གི་ད་སྡུག་བསྔལ་དེ་ཉིད་ཚང་མ་ང་ལ་སྨིན་པ་ཤོག་ཟེར་ནས་བསམ་བློ་བཏང་ཐུབ་པས། དེ་རིང་ངས་ཐེངས་གཅིག་ཁ་ལག་མ་ཟ་བའི་གི་ད་དགེ་བའི་རྩ་བ་དེ་ལ་བརྟེན་ནས་རེད་བ། ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ང་རང་ཚོ་ཅིག་ནད་མུག་ད་ང་རང་ཚོ་ག་ལབ་རེད། ད་མུ་གེ་ཐེབས་བསྡད་ས་ཀྱི་སྡུག་བསྔལ་དེ་ཉིད་ཚང་མ་ང་ལ་སྨིན་པ་ཤོག་ཟེར་ནས་འོ་དེ་འདྲས་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ནུས་པ་ཆེན་པོ་བྱས། ཨ་ནི་སང་ཉིན་འདི་བསྔོ་བ་སྨོན་ལམ་བྱེད་པའི་སྐབས་ལ་ཡང་དགའ་ཚོར་ཆེན་པོ་ཡོང་ཡས། སེམས་ནང་ལ་སྤྲོ་བ་ཆེན་པོ་ཡོང་ཡས། ཨ་ནི་སེམས་ཚོར་ཡོང་ཡས། འོ་དེ་འདྲས་ཅིག་ཡོང་གི་ཡོད་ས་རེད། དེ་མེད་ན་ཡང་ཁོ་ཐེག་ཆེན་སོ་བྱང་གི་སྡོམ་པ་ལེན་ཡོད་ན་ང་ཡང་ལེན་གྱི་ཡིན་ལབ། རེད་བ། ཨ་ནི་ཁོ་སྨྱུང་གནས་བསྡད་ཀྱི་འདུག་ང་ཡང་བསྡད་ཀྱི་ཡིན་ལབ། རེད་བ། འོ་དེ་འདྲས་བྱས་པ་ཡིན་ན་ནི་ང་ཚོ་ག་ལབ་རེད། ད་འདི་ག་ལབ་རེད་ད། འདྲ་ཆགས་ཆགས་སོ་རུ་ཆགས་མི་སྲིད་པ་མ་རེད། མི་འདྲ་ཆགས་པོ་རེད་ད་ཞུ་གི་མེད་དེ། འདི་ཆགས་པ་ཡིན་པ་ཡིན་ན་སོ་སོ་ལ་གྱོང་གུད་རེད་བ། འོ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། འོ་ལགས་སོ། ཨ་ནི་ང་ཚོ་བསྔོ་བ་སྨོན་ལམ་ཆོག་རེད་བ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།